ཡུ་རོབ་གཞུང་དོན་ཚོགས་པའི་ཨ་ནི་སྐབས་གཉིས་པའི་རྒྱུན་ལས་རྣམ་པས་གཙོས་བྱས་པའི་ཨ་ནི་ཡུ་རོབ་ནང་ལ་བཞུགས་བསྡད་པའི་རྡོ་རྗེ་སྤུན་གྲོགས་རྣམ་པ་ལྷན་རྒྱས་དང་། གཞན་ཡང་འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་དམ་ཚིག་གཅིག་པའི་རྡོ་རྗེ་སྤུན་གྲོགས་རྣམ་པ་ལྷན་རྒྱས་ལ་ཨ་ནི་མཚམས་འདི་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་དེ་རིང་ཡུ་རོབ་གཞུང་དོན་ཚོགས་པའི་ད་རྒྱུན་ལས་རྣམ་པས་ཨ་ནི་གཙོས་བྱས་བྱས་ཡུ་རོབ་དམངས་ཁྲོད་ཁ་བརྡའི་བརྙན་འཕྲིན་གྱི་ལམ་ནས་ཨ་ནི་ཉེ་ཆར་ད་རྡ་རམ་ས་ལ་ཡུལ་གྱར་སྲིད་གཞུང་གིས་ཨ་ནི་ད་ང་ཚོའི་སྐོར་ལ་ཡ་བོད་ཀྱི་ཧམ་བཤད་དང་ལོག་བཤད་དེ་འདྲ་ག་ལ་གང་འཚམ་བྱས་ཡོད་རེད། ཨ་ནི་དེ་བྱས་པ་དེ་ལ་ཡ་ཨ་ནི་དེ་རིང་གོ་སྐབས་འདི་དང་བསྟུན་བྱས་བོད་ཀྱི་ལན་འདེབས་ཟེར་ན་འདྲ། ཨ་ནི་ཡིན་པ་ལ་ཡིན་པ་དང་མིན་པ་ལ་མིན་པའི་བོད་ཀྱི་བདེན་པའི་གསལ་བཤད་བྱེད་དགོས་ཡ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་དེ་འདྲའི་གི་ཨ་ནི་གསལ་བཤད་བྱེད་ཡག་གི་ཨ་ནི་གོ་སྐབས་གནང་བ་དེ་ལ་ཡ་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ག་རེ་ཟེར་ན་ད་སྤྱི་བཏང་ད་ཉེ་ཆར་ད་ཡུལ་གྱར་སྲིད་གཞུང་གི་ཚོགས་འདུ་དེའི་ཐོག་ལ་ཡ་ཨ་ནི་ང་ཚོའི་སྐོར་ལ་ཡ་ལམ་གླེང་རིགས་མང་པོ་ཅིག་འདུག་བྱས་ནས་བྱས་ཡོད་རེད། གཞི་རྩའི་བྱས་པ་ཡིན་ན་ཁོང་ཚོ་གིས་ང་ཚོ་ལ་ཡ་དེ་འདྲའི་གི་ཇུས་གཏོགས་བྱེད་དགོས་ཡ་ཅིག་དང་། ང་ཚོས་ཁོང་ཚོ་ལ་ཡ་ལན་འདེབས་དང་གསལ་བཤད་བྱེད་དགོས་ཡ་གི་གཞི་རྩ་གང་ཡང་ཡོད་མ་རེད། རྩ་བའི་ཆ་ནས་བྱས་པ་ཡིན་ན། གང་ཡིན་ཟེར་ན། 2008ནས་བཟུང་སྟེ་ད་ཁོ་རང་ཚོ་གིས་ད་ང་ཚོ་དང་མཉམ་དུ་ཆོས་དང་ཟང་ཟིང་སྐལ་པ་མཉམ་སྤྱོད་མེད་པ་དང་། ཨ་ནི་ད་ག་ནང་བཞིན་གྱི་ཆུ་སོ་སོ་དང་ཟམ་པ་ཁ་ཁ་ཟེར་བ་དང་། ཨ་ནི་ཁ་དང་ཁ་སྤུ་དབྱེ་འབྱེད་བྱས་ནས་ཕར་གཙང་སེལ་བྱས་བྱས་རྩ་བ་ཉིད་ནས་འབྲེལ་བ་མེད་པ་དེ་ཁོ་རང་ཚོའི་ངོས་ནས་བཟོས་པ་རེད། དེ་འདྲ་ཡིན་དུས་ཨ་ནི་ཁོ་རང་ཚོ་དང་ང་ཚོ་གཉིས་ད་དངོས་གནས་དྲང་གནས་ཕ་རི་དང་ཚུ་རི་ནང་བཞིན་ཆགས་བྱས། ཨ་ནི་ཐུན་མོང་གི་བོད་སྐད་རྩོད་གཞི་རུ་ཅིག་ག་གེ་ལྷག་ཡོད་མ་རེད། རྦད་དེ་ཁོ་རང་ཁ་ཁ་རང་ཆགས་བསྡད་ཡོད་རེད། ཕ་རི་ཚུ་རི་ནང་བཞིན་རེད། དེ་འདྲ་ཡིན་དུས་ཨ་ནི་ཁོང་ཚོས་ང་ཚོའི་ཐོག་ལ་བཤད་དགོས་ཡ་ཅིག་དང་ང་ཚོས་དེ་ལ་ལན་འདེབས་བྱེད་དགོས་ཡ་གཞི་རྩ་ལྷག་ཡོད་མ་རེད་དེ། ཡིན་ན་ཡང་ད་དུང་ཨ་ནི་བོད་སྐད་ག་རེ་ཟེར་ར་ད་ཁོ་རང་ཚོའི་དགོས་མཁོ་ཡིན་ན་འདྲ་གང་ཤེས། དེ་འདྲ་ལ་བསྟུན་ནས་ད་མུ་མཐུད་ནས་ད་དུང་ཡིན་ན་འདུག་བྱས་ད་ང་ཚོའི་ཐོག་ལ་ཡ་ཨ་ནི་ད་བོད་སྐད་འཁྱོག་བཤད་ལོག་བཤད་དང་དམའ་འབེབས་ཟུར་ཟ་བྱེད་ཡ། ད་ག་ནང་བཞིན་གྱི་ཚིག་ངན་སྨྲ་ཡ། འོ་དེ་ཚོ་ད་རབ་དང་རིམ་པ་ཅན་བྱས་བསྡད་ཀྱི་ཡོད་རེད། སྤྱི་བཏང་བྱས་པ་ཡིན་ན་ད་2008ཀྱི་ལོ་དེ་ནས་ད་ལོ་མཇུག་ཟེར་དགོས་རེད་བ། ད་དེ་ནས་བྱས་ནས་ལོ་དེའི་ནང་ལ་ཡ་ཏོག་ཙམ་ད་ང་རང་ཚོ་བར་ལ་ཡ་ཅིག་བོད་ཀྱི་ག་རེ་ཟེར་དགོས་རེད། ཞི་འཇམ་རབ་ཅིག་བྱུང་ཡོད་རེད། ཕན་ཚུན་ཕྱོགས་གཉིས་ཀ་ནས་ཞེ་དྲག་གི་ལམ་ལྷོང་རེ་མེད་པ་བྱས་བྱས་ཞི་འཇམ་བྱུང་ཡོད་རེད། དེ་འདྲའི་བྱུང་དགོས་ཡ་རུ་དེ་གཙོ་གཅིག་ནི་ད་རྒྱལ་བ་རིན་པོ་ཆེ་མཆོག་ནས་ཡིན་ནའི་ཅིག་ད་བོད་ཀྱི་ནམ་རྒྱུན་ཞེ་པོ་ཅིག་གསུངས་བསྡད་པ་དེ་ཏོག་ཙམ་མར་ཞི་འཇམ་རབ་ཅིག་དང་། ཨ་ནི་ད་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་དང་ད་ག་ནང་བཞིན་གྱི་ས་གནས་གཞན་དང་གཞན་ལ་ཡ་ཨ་ནི་བཀའ་སློབ་གནང་བའི་སྐབས་ལ་ཡ་དེ་ནི་ང་ཚོའི་སྐོར་གྱི་ལམ་གླེང་དང་ག་རེ་ཟེར་དགོས་རེད། བོད་སྐད་ཞེ་དྲག་གསུངས་མེད་པ་གཙོ་གཅིག་དེ་རེད། ཨ་ནི་གཉིས་ཐད་ནས་ད་བོད་ཕྱི་ནང་གཉིས་ལ་བཞུགས་བསྡད་མཁན་གྱི་ད་བོད་སྤྱི་ལ་ཡ་ཨ་ནི་དགོངས་པ་བཞེས་བསྡད་མཁན་གྱི་ལྷག་བསམ་ཅན་གྱི་མི་སྣ། སྙིང་སྟོབས་ཅན། ཤེས་ཡོན་ཅན། བོད་མི་མང་སྤྱི་ལ་ཡ་ཨ་ནི་སེམས་ཁུར་བྱས་བསྡད་མཁན་མང་པོ་ཅིག་གིས་ཨ་ནི་ད་ང་ཚོ་བོད་གཞིས་བྱེས་གཉིས་ཟེར་ན་འདྲ། བོད་མི་ཡོངས་སུ་རྫོགས་པ་དེ་ད་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཀྱི་འདུག་ཟེར་ནས་ཁ་གཅིག་གྲགས་བྱས་ནས་ཅིག་བཤད་བསྡད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་བོད་སྐད་ག་རེ་ཟེར་དགོས་རེད། ད་རྩོམ་རིག་ཁག་གི་ཡིན་ན་འདྲ། མཁས་དབང་རྣམ་པ་ཚོ་ཡིན་ན་འདྲ། འོ་དེ་འདྲ་གི་ད་དྲ་རྒྱ་ཁག་ལ་ཡ་ཨ་ནི་བཀྲམ་ཡ་རེད། ཡིག་ངག་དབྱིན་ཡིག་གི་ཐོག་ནས་ཕར་ད་བོད་མི་མང་རྡོག་རྩ་གཅིག་སྒྲིལ་བྱེད་དགོས་པའི་ད་འབོད་སྐུལ་དང་བཀའ་སློབ་དང་དེ་འདྲའི་རབ་དང་རིམ་པ་ཞིག་ཕེབས་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་དེ་དང་མཚུན་པའི་བོད་ཕྱི་ནང་གཉིས་ལ་བཞུགས་བསྡད་མཁན་གྱི་ཨ་ནི་གཞས་པ་གཞས་མ་ཚོ་ཡིན་ན་གཞས་ཚིག་གི་ནང་ལ་ཡ་ད་བོད་མི་མང་དེ་བས་ག་རེ་ཟེར་དགོས་རེད། བོད་ཀྱི་མཐུན་སྒྲིལ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་དགོས་ཀྱི་འདུག་ཟེར་འདུག་ཟེར་ད། ལན་ད་ལོ་མ་སོང་ན་གང་ག་ལ་བ་འདུག་ཟེར་བསྐྱལ་ཡོང་གི་ཡོད་རེད། དེ་འདྲའི་གི་གནས་ཚུལ་ལ་བརྟེན་པས་ང་ཚོའི་ངོས་ནས་ཡིན་ན་ཡང་ ད་དེ་ཚོ་ལ་ཡ་ཕ་གི་བརྩི་འཇོག་བྱས་བྱས་ང་ཚོའི་ངོས་ནས་ཡིན་ན་ཡང་ཕ་གི་ཅིག་ད་བདེན་པ་ར་སྤྲོད་བྱེད་ཡ་རེད། ད་ག་ནང་བཞིན་གྱི་དམངས་ཁྲོད་ཁ་བརྡའི་ཐོག་ནས་ཨ་ནི་ཅིག་སྐད་ཆ་བཤད་ཡ་རེད། དེའི་ཚོད་དེ་ཏོག་ཙམ་མ་ཅིག་ག་ཟེར་དགོས་རེད། ཏོག་ཙམ་ད་ཅིག་ཞི་འཇམ་འདྲ་ཅིག་ཡག་པོ་ཅིག་བྱུང་ཡོད་རེད། མི་མང་པོ་མི་མང་ཆེ་ཅིག་གིས་ད་ཅིག་ཨའུ་ཚུར་བྱུང་ཤག་ཅིག་ཚང་མ་ཐོག་ནས་ཞི་འཇམ་པོ་ཡག་པོ་ཅིག་ཆགས་ཡོང་གི་འདུག་ད་ང་ཚོ་བོད་མི་མང་དེ་ཅིག་ཕ་གི་ག་ཟེར་དགོས་རེད། ཚང་མ་ཅིག་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཆགས་ཡག་གི་རེ་བ་རུ་ཅིག་འདུག་ཟེར་ནས་དེ་འདྲས་བྱས་ནས་བཤད་བསྡད་མཁན་དང་། ད་ག་ནང་བཞིན་གྱི་དྲ་རྒྱ་ཁག་རེད། ཨ་ནི་ཚོགས་པ་ཁག་རེད། མང་པོ་ལ་སྐད་ཆ་དེ་འདྲས་བཤད་ནས་རེ་བ་བརྒྱབ་བསྡད་མཁན་ཞིག་མང་པོ་བྱུང་བ་རེད། རེད་དེ་ཡིན་ན་ཡང་ད་ཉེ་ཆར་ཡང་གཞི་ནས་ཆུ་དར་མ་སོང་ན་རྙོག་མ་གཏིང་ནས་བསླངས་ནས་ཡང་ཉེ་ཆར་ད་ཡུལ་གྱར་སྲིད་གཞུང་གི་ཨ་ནི་ཚོགས་འདུ་དེའི་ཐོག་ལ་ཡང་རྦད་དེ་ཁོ་རང་རྙོག་དྲ་དེ་ཡང་བསླངས་བྱས་འདུག་བྱས་ནས་རིམ་པས་བྱས་ནས་བཤད་བསྡད་ཀྱི་ཡོད་རེད། དེའི་ཐོག་ལ་ང་ཚོས་ལན་འདེབས་མ་བྱེད་རང་བྱེད་རེད། ག་རེ་ཟེར་ན། ང་ཚོ་ལ་བདེན་པ་ཡོད་རེད། རྒྱུ་མཚན་བཤད་ཡ་ཡོད་རེད། གནས་ལུགས་བཤད་ཡ་ཡོད་རེད། ང་ཚོས་མཐའ་སྐྱེལ་གྱི་རེད་མ་གཏོགས་ཅིག་ལ་དེ་ད་ག་སེ་རྩ་བ་ཉིད་ནས་བཞག་ཐུབ་ཡ་ཡོད་མ་རེད། ད་ང་ཚོ་མི་ལོ་30 40་སྔོན་ནས་ང་ཚོ་གི་དཀའ་ངལ་མང་པོ་གདོང་ལེན་བྱས་ནས་ད་ལྟ་བར་དུ་ཡོང་བ་རེད། ད་ད་ལྟའི་ཆ་ལ་ང་ཚོ་ག་དུས་ཡིན་ན་ནས་ལན་འདེབས་བྱེད་ཀྱི་རེད་མ་གཏོགས་ཅིག་ལ་ཨ་ནི་ད་ག་སེ་རྩ་བ་ཉིད་ནས་བཞག་གི་མ་རེད། དེ་འདྲ་ཡིན་དུས་དེ་རིང་འདུག་བྱས་ནས་ལན་འདེབས་བྱེད་ཡ་རེད། འོ་དེ་འདྲ་ཡིན་དུས་ད་ཁོ་རང་ཚོ་གི་གཙོ་བོ་ད་ག་ཟེར་དགོས་རེད། ཕ་གི་དམིགས་བསལ་གྱི་ད་ལུང་རིགས་ལྡན་པའི་རྒྱུ་མཚན་ཡང་དག་དང་དེ་འདྲའི་ནི་ཁ་སྐད་ཆ་བཤད་ཡ་ཡོད་མི་འདུག་ད་ནམ་རྒྱུན་མཐོང་བསྡད་པ་ད་ག་རང་རེད། ད་རྟག་པར་མིན་ཅིག་བཤད་དོན་དེ་རང་ད་ག་རང་རེད། དེའི་ཐོག་ལ་ཡ་ཁོ་རང་ཚོ་དམིགས་བསལ་གྱི་ཁྱད་ཆོས་སྟོན་བྱས་ཨ་ནི་ཅིག་ཚིག་ངན་སྨྲ་ཡ་དང་དེ་འདྲ་རེ་བྱེད་ཀྱི་འདུག་ག་ད་དེ་དཔེ་ཅིག་ཚིག་ངན་རེ་ཅིག་སྨྲ་བྱས་ཞེ་པོ་ཅིག་ངར་པོ་བྱས་ནས་བཤད་པ་ཡིན་ན་ཅིག་ཁོ་རང་ཚོ་ཅིག་གཟི་བརྗིད་ཡིན་བསྡད་པ་འདྲ་པོ་ཞིག་དང་། ཨ་ནི་ཅིག་སྤོབས་པ་རབ་ཅིག་ཡིན་བསྡད་པ་དང་ཅིག་འཇོན་བསྡད་པ་རབ་འཇོན་ཐང་རབ་ཞེ་པོ་སྟོན་ཡོད་བསམ་བསམ་རབ་བྱེད་ཀྱི་ཡོད་རེད། དེ་ཡིན་ན་ཡང་ཚིག་ངན་ཟེར་མཁན་དེ་ཨ་ནི་སྨྲ་བ་ཡིན་ན་གང་ལྟར་མི་དགེ་བ་ཟེར་མཁན་དེ་ནང་ལ་ཆགས་འགྲོ་གི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་མི་དགེ་བ་ལ་གསུངས་ཡོད་རེད། ངག་གི་སྒོ་ནས་ཚིག་རྩུབ་ཡིན་ན་དེ་ཚོ་ལ་ཡང་ཨ་ནི་ལྟོས་མེད་བྱས་བྱས། སངས་རྒྱས་བཅོམ་ལྡན་འདས་བཀའ་ལ་བརྩི་མེད་བྱས་བྱས་བཤད་ཡ་ཡོད་ན་དངོས་གནས་དྲང་གནས་ལུང་དང་རིགས་པ་རྒྱུ་མཚན་ཡང་དག་བྱས་ནས་བཤད་ན་འགྲིག་གི་རེད་བ། ཡིན་ན་ན་དེ་འདྲས་གང་མེད་པའི་ཐོག་ནས་འདུག་བྱས་ནས་བཤད་ཀྱི་ཡོད་རེད། ད་དེ་ཁོ་རང་ཚོའི་རང་བཞིན་རེད། གང་བཟོ་ཡག་གང་མི་འདུག་གང་ཞུ་ཡག་མི་འདུག་ཨ་ནི་ང་ཚོ་ལ་ནི་གང་ཁོང་ཚོས་ཚིག་ངན་སྨྲ་ན་འདྲ་མ་སྨྲ་ན་འདྲ་གང་ལྟར་ང་ཚོ་ལ་དམིགས་བསལ་གྱི་གནོད་གཏོང་ཡག་གང་མི་འདུག་ད་ང་ཚོ་མི་ལོ་30 40་རིང་ལ་ད་དཀའ་ངལ་དང་སྡུག་བསྔལ་དང་དེ་གའི་དེ་ཆ་ཚང་མྱོང་བྱས་ཨ་ནི་ཡོང་པ་ཡིན་དུས་ཙང་གི་དམིགས་བསལ་གྱི་དེ་ཁོང་ཚོས་དེ་ལབ་པ་ཡོང་པ་ལ་ང་ཚོ་ལ་ག་ཟེར་དགོས་རེད། ཕ་གི་གནོད་ཡག་འདྲ་བོ་ཅིག་དང་ཨ་ནི་ཅིག་ག་ཟེར་ཕ་གི་ཚོར་བ་འདྲ་བོ་མ་འདྲ་སྐྱེ་ཡག་ག་གེ་མི་འདུག་ད་ཚང་མ་གོམས་ཚར་རེད་བ། ང་ཚོ་ཚང་མ་ཉམས་མྱོང་ཚང་མ་བསགས་ཚར་ཡིན་ཙང་གོམས་འདྲིས་བྱས་འདུག་བྱས་བྱུང་བ་རེད། དེ་འདྲ་ཡིན་དུས་ཙང་གི་ཞེ་དྲག་ང་ཚོ་ཁོང་ཁྲོ་ཟ་ཡག་དང་རླུང་ལངས་ཡག་དེ་འདྲ་ག་གེ་མི་འདུག་དེ་རིང་གསལ་བཤད་བྱེད་ཡག་དེ་ཡང་ང་རང་མ་གཞི་རང་ཅིག་ག་རེ་ཟེར་ན་ང་ཚོ་བདེན་པ་ཡོད་རེད། བདེན་པ་ཡོད་མཁན་དེ་ཁ་བཙུམ་ནས་བསྡད་ན་དེ་འགྲིག་གི་ཡོད་མ་རེད། ཁོ་མིའི་མི་དགོས་ཆོད་ཀྱི་ཡོད་མ་རེད། མིའི་གི་ཀླད་པ་ཅིག་ཡིན་ཚར་རེད་ཞུ་དགོས་ལ་ལེགས་ཉེས་ཀྱི་རྣམ་དཔྱོད་ལྡན་པའི་ཐོག་ནས་ཨ་ནི་གསལ་བཤད་བྱེད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྐབས་དེ་དང་བསྟུན་བྱས་འདུག་བྱས་ནས་བྱེད་ཡག་རེད། ད་ཁོང་ཚོས་གཙོ་བོ་བཤད་ཡག་ག་རེ་བཤད་ཀྱི་ཡོད་རེད་ཟེར་ན་ད་ནམ་རྒྱུན་རྟག་པར་དྲངས་བསྡད་ཡག་ད་ག་རང་རེད། ཚིག་དེ། དམ་མི་དམ་ཟེར། ཨ་ནི་གྲགས་པ་རྒྱལ་མཚན་ཟེར་ཡག་ཅིག་ཡོད་རེད་བ། ནམ་རྒྱུན་ད་ལོ་30 40་ཁོ་རང་ཚོ་ཨ་ནི་དེ་ད་བསགས་ཚར་རེད། འབུམ་ཕྲག་མང་པོ་བསགས་ཚར་རེད། དེ་མ་གཏོགས་བྱས་ལ་དེ་ལས་ལྷག་གི་ཨ་ནི་ཅིག་ཕ་གི་ལུང་རིགས་ཀྱི་བཤད་ཡག་གང་ཡོད་མ་རེད། ཨ་ནི་དེ་ཡང་ཕ་གི་བཤད་ཡག་དེ་ཡང་ཨ་ནི་ག་ཟེར་དགོས་རེད། ད་གཟུགས་མེད་ཅིག་ལ་ཕར་མཛུབ་གུ་བཙུགས་བྱས་ཨ་ནི་འདི་ནག་པོ་རེད། མིག་གིས་མཐོང་ཡ་མེད་པ་ཅིག་ལ་མཛུབ་གུ་བཙུགས་ནས་འདི་ནག་པོ་རེད་ཟེར་ནས་ལབ་ཡོང་གི་ཡོད་རེད། ཨ་ནི་འདི་ལ་ཧ་ལས་པའི་ཞེ་དྲག་གི་ཧ་ལས་ཡ་དང་ཧང་སང་ཡ་གང་མི་འདུག་ད་ཧ་ལས་དགོས་པ་དང་ཧང་སང་དགོས་པ་ཅིག་ག་རེ་འདུག་ཟེར་ན། ད་འཛམ་བུ་གླིང་འདིའི་ཐོག་ལ་ཡོད་བསྡད་མཁན་གྱི་ཨ་ནི་ད་རྡོ་རྗེ་ཤུགས་ལྡན་བསྟེན་གསོལ་བྱེད་མཁན། འོ་ཡ། བླ་མ་ཡིན་ན་འདྲ། སྤྲུལ་སྐུ་ཡིན་ན་འདྲ། དགེ་བཤེས་ཡིན་ན་འདྲ། གྲྭ་པ་ཡིན་ན་འདྲ། མི་སྐྱ་དཀྱུས་མ་ཡིན་ན་འདྲ། ད་ག་ནང་བཞིན་མགོ་སེར་ཡིན་ན་འདྲ། མགོ་ནག་ཡིན་ན་འདྲ། སུ་དང་སུ་ཡིན་ན་ཡང་དེ་གའི་ཡོངས་སུ་རྫོགས་པ་དེ་ཁོང་ཚོ་ནང་པ་མ་རེད་ཟེར་ནས་ཚོགས་འདུ་གི་ཐོག་ནས་ཚོགས་འདུ་རང་གི་ཐོག་ནས་ཐག་གཅོད་བྱས། གཏན་འབེབས་བྱས། གྲོས་གཞི་བཞག་གྲོས་ཆོད་བཞག་ཨ་ནི་ས་ཡིག་བསྡུས། ས་ཡིག་བརྒྱབ། དེ་འདྲའི་བྱས་པ་དེ་དངོས་གནས་དྲང་གནས་ཧ་ལས་ཧང་སང་དགོས་ཅིག་རེད་བ། དེ་དངོས་གནས་དྲང་གནས་ཧང་སང་གི་འདུག་ག་རེ་ཟེར་ན། རེད་བ། ད་འཛམ་བུ་གླིང་འདིའི་ཐོག་ལ་ཡོད་བསྡད་མཁན་རེད་ད། ཤུགས་ལྡན་བསྟེན་མཁན་ཡོངས་སུ་རྫོགས་པ་དེ། ག་རེ་ཟེར་ན། བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་གང་ཡང་ཁོངས་གཏོགས་མ་ཡིན། མ་ཡིན་དེ་ག་རེ་ཟེར་ན་ཁོ་ཚོ་ནང་པ་མ་རེད། ནང་པ་མིན་ན་ཆོས་བརྒྱུད་ཆེན་པོ་བཞི་གང་ཡང་ཁོངས་གཏོགས་ཡོང་ཡ་ཡོད་མ་རེད་བ། ནང་པ་མ་ཡིན་པའི་རྒྱུ་མཚན་ག་རེ། ཁོ་ཚོ་དོལ་རྒྱལ་བསྟེན་པས་བསྟེན་གྱི་ཡོད་རེད། བྱས་ཙང་ནང་པ་མ་རེད་ལབ་པ་རེད་བ། སྐད་ཆ་དེ་དངོས་གནས་དྲང་གནས་ཧ་ལས་ཧང་སང་དགོས་ཅིག་དང་། དེ་ཡང་སྐད་ཆ་དེ་ཡང་ད་ག་སེ་སྤྲང་ལམ་པ་ར་སྐད་ཆ་དང་དྲ་རྒྱ་ཁག་གི་སྐད་ཆ་མ་རེད། ཨ་ནི་ ཕ་གིའི་སྤྱི་ཚོགས་སྒྲིག་འཛུགས་དང་ལྡན་པའི་སྒོ་ནས་ཨ་ནི་གྲོས་གཞི་བཞག་གྲོས་ཆོད་བཞག་ཨ་ནི་བླ་ཆེན་མི་ཆེན་དེ་ཚོ་ལ་རང་དབང་མེད་པར་ས་ཡིག་རྒྱབ་བཅུག་ཐུགས་ཆེན་བྱས་ཡོད་རེད་བ། དེ་འདྲའི་བྱས་པ་དེ་དངོས་གནས་དྲང་གནས་བསམ་བློ་བཏང་ན་ཧ་ལས་ཧང་སང་དགོས་ཅིག་རེད། འཛམ་བུ་གླིང་འདིའི་ཐོག་ལ་ཡ་ཤུགས་ལྡན་བསྟེན་མཁན་ཟེར་མཁན་དེ་མི་ས་ཡ་ག་ཚོད་ཅིག་ཡོད་རེད། བོད་ཕྱི་ནང་གཉིས་ལ་ཡོད་རེད་བ། དེ་གའི་ཚང་མ་ནང་པ་མ་རེད་ཟེར་ལབ་པ་རེད་བ། བྱས་ཙང་ད་དེ་ཧ་ལས་ཧང་སང་དགོས་ཅིག་མ་རེད་པས། དེ་འདྲ་ཡིན་དུས་དངོས་གནས་དྲང་གནས་དེ་ག་དེ་ནང་པ་མེད་ན། ད་ཨ་ནི་ད་ག་རེད་ད་ཟེར་ཡ་ཡོད་མ་རེད། ད་ནང་པ་རག་མ་རག་སུ་དེ་ག་དེ་བསམ་བློ་བཏང་དགོས་རེད་བ། བོད་ཕྱི་ནང་གཉིས་ལ་ཡོད་བསྡད་མཁན་གྱི་ཨ་ནི་རྡོ་རྗེ་ཤུགས་ལྡན་བསྟེན་གསོལ་བྱེད་མཁན་གྱི་ད་དགོན་སྡེ་གྲྭ་ཚང་ཡིན་ན་འདྲ། བླ་མ་དགེ་བཤེས་ཡིན་ན་འདྲ། སོ་སོས་བསམ་བློ་བཏང་དང་། བཙན་བྱོལ་སྤྱི་ཚོགས་ཡིན་ན་འདྲ། ཨ་ནི་ཡུལ་གྱར་སྲིད་གཞུང་དེ་གིས་དེ་འདྲས་བྱས་ནས་ཨ་ནི་ད་ནང་པ་མ་རེད་བྱས་ནས་ཁོ་ཚོས་ནང་པའི་གྲས་ནས་ཕུད་པ་རེད། ད་སོ་སོ་ནང་པ་རེད་དོ་མིན་དོ་སོ་སོ་སོ་གི་བསམ་བློ་བཏང་ནས་ཧ་གོ་དགོས་རེད་བ། ནང་པ་ཡིན་མ་ཡིན་ཟེར་ཡ་དེ་དང་བོད་ཀྱི་ཆོས་བརྒྱུད་ཆེན་མོ་བཞི་པོ་གང་རུང་ཡིན་མ་ཡིན་ཟེར་ཡ་དེ་ཨ་ནི་གཞན་གཅིག་གི་ཕ་གིའི་ཨ་ནི་སྤྱི་ཚོགས་གཅིག་གི་སྒྲིག་འཛུགས་ཀྱི་ཐོག་ནས་རེད་དང་མ་རེད་ཟེར་གི་ཐག་བཅད་ཡ་གང་ཡོད་མ་རེད་བ། དེ་སོ་སོ་སོ་ལྟ་དགོས་རེད་བ། སོ་སོ་ནང་པ་ཡིན་མ་ཡིན་དེ་སོ་སོས་ལྟ་དགོས་རེད་བ། སོ་སོ་བོད་ཀྱི་ཆོས་བརྒྱུད་ཆེན་པོ་གང་ཡང་བཞི་པོ་གང་ཡང་རུང་བའི་ཨ་ནི་ཁོངས་གཏོགས་ཡིན་མ་ཡིན་དེ་སོ་སོས་ལྟ་དགོས་རེད་བ། དེ་འདྲའི་ཡིན་དུས། མིག་གིས་མངོན་སུམ་གྱིས་མཐོང་གི་མཐོང་གི་གི་ཨ་ནི་གཞི་དེ་ལ་ཡ་མཛུབ་གུ་བཙུགས་ནས། གཞི་དཀར་པོ་དེ་ལ་མཛུབ་གུ་བཙུགས་ནས་ནག་པོ་རེད་ཟེར་ལབ་འོང་དུས། ད་དེ་ནག་པོ་མེད་པ་དེ་མངོན་སུམ་གྱིས་མཐོང་བསྡད་ཀྱི་རེད་བ། དེ་འདྲ་ཡིན་དུས་ད་གཟུགས་མེད་དུ་མཐོང་ཡ་མེད་པ་ལ་ད་ཨེ་ད་ལོས་ཡིན་ཁོང་ཚོ་གི། མཐོང་ཡ་མེད་པའི་གཞི་ལ་ད་དེ་ནི་དེ་བས་ཀྱང་ཁོང་ཚོས་ད་ག་ཟེར་ར་ཕ་གིའི་ཧམ་པ་ཧམ་ཞིག་བྱེད་ཀྱི་རེད་བ། དེ་འདྲ་ཡིན་དུས། བྱས་ཙང་ངས་དེ་ཟེར་གྱི་ཡོད། ཚིག་དེ་གཉིས་ལ་ཁྱད་པར་མི་འདུག་ཟེར་གྱི་ཡོད་རེད་ད། དམ་མིན་དམ་ཟེར་ཨ་ནི་ཟེར་ཡ་ཚིག་དེ་དང་། ཨ་ནི་འཛམ་བུ་གླིང་འདིའི་ཐོག་ལ་ཡོད་བསྡད་མཁན་ཤུགས་ལྡན་བསྟེན་མཁན་ཡོངས་སུ་རྫོགས་པ་དེ་ནང་པ་མ་རེད་ཟེར་ཡ་དེ། ཚིག་དེ་གཉིས་དེ་ལ་ཡ། དེ་ག་དེ་ནང་པ་མེད་ན། ད་དམ་མིན་དམ་སེལ་ཟེར་མཁན་ཚིག་དེ་བདེན་པ་རེད། དེ་ག་དེ་ནང་པ་ཡིན་ན་དམ་མིན་དམ་སེལ་ཟེར་ཡ་ཚིག་དེ་བདེན་པ་མ་རེད། འོ་ད་དེ་གཉིས་དེ་བདེན་པ་ཡིན་ན་ཡིན་མཉམ་དང་། བདེན་པ་མེད་ན་མེད་མཉམ། འོ་དེ་འདྲ་ཅན་ཆགས་ཀྱི་འདུག་དེ་གཅིག་ཞུ་ཡ་ཡིན། བྱས་ཙང་དེ་འདྲ་ཡིན་དུས། ད་དེ་དེ་འདྲས་ལབ་དགོས་རྒྱུ་མཚན་ག་རེ། འཛམ་བུ་གླིང་འདིའི་ཐོག་ལ་ཡོད་བསྡད་མཁན་གྱི་ཨ་ནི་ཤུགས་ལྡན་བསྟེན་གསོལ་བྱེད་མཁན་ཡོངས་རྫོགས་པ་ནང་པ་མ་རེད་ཟེར་ལབ་པ་རྩ་བའི་དམིགས་ཡུལ་ག་རེ་ར། དེ་ལ་ཆབ་སྲིད་ཀྱི་གནད་འགག་ཆེན་པོ་ཡོད་རེད། ཆབ་སྲིད་དང་འབྲེལ་བའི་ཨ་ནི་གནད་དོན་ཆེན་པོ་ཡོད་རེད། ག་རེ་ཡོད་ར། རེད་བ། བོད་མི་མང་ལ་ཨ་ནི་ཆོས་དང་འཇིག་རྟེན་གང་གི་ཆ་ནས་བཀའ་དྲིན་གྱི་བདག་ཉིད་པཎ་ཆེན་སྐུ་ཕྲེང་10་པ་ཆེན་པོའི་ཨ་ནི་ཡང་སྲིད་དེ་ཉིད་དེ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྔར་གྱི་སྲོལ་རྒྱུན་གཞི་བཞག་བྱས་ནས་ཨ་ནི་གཏན་ལ་ཕབ་བཞག་པའི་ཨ་ནི་སྤྲུལ་སྐུ་ངོས་འཛིན་གྱི་ལམ་ལུགས་དེའི་ཐོག་ནས་ཨ་ནི་འཛམ་གླིང་ཡོངས་གྲགས་ཀྱི་སྲིད་ཞི་མངའ་གསོལ་བྱས་ནས་པཎ་ཆེན་སྐུ་ཕྲེང་10་པ་ཆེན་པོའི་ཡང་སྲིད་ལ་ཡ་གཏན་འབེབས་བྱས་པ་རེད་བ། འདི་ནང་པ་མ་རེད་ཟེར་བ་རེད། བྱས་ཙང་དེ་ལ་ཡ་ཨ་ནི་ཆབ་སྲིད་ཀྱི་གནད་འགག་འདུག་མི་འདུག་བསམ་བློ་བཏང་དང་། ཁོ་ནང་པ་མ་རེད། ནང་པ་མེད་པ་ཡིན་ཙང་པཎ་ཆེན་སྐུ་ཕྲེང་10་པ་ཆེན་པོའི་ཡང་སྲིད་སླེབས་ཡ་ཡོད་མ་རེད། སྐད་ཆ་དེ་སླེབས་ཀྱི་རེད་བ། ཁོ་ནང་པ་མ་ཡིན་ག་རེ་ཟེར། ཁོ་དོལ་རྒྱལ་བསྟེན་གྱི་ཡོད་རེད། བྱས་ཙང་དེ་ལ་ཡ་ཆབ་སྲིད་ཀྱི་དམིགས་ཡུལ་ཆེན་པོ་ཡོད་རེད། ལབ་པ་རྒྱུ་མཚན་དེ་རེད། འདི་དངོས་གནས་དྲང་གནས་བྱས་ན་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ཤེས་དགོས་ཡ་ཞིག་ཡོད་རེད། མཁྱེན་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་བོད་ལ་བཞུགས་མཁན་གྱི་ཨ་ནི་རྡོ་རྗེ་སྤུན་གྲོགས་ཚོ་གིས་འདི་མཁྱེན་པ་བཟོ་དགོས་ཀྱི་ཡོད་རེད། དེ་ཆབ་སྲིད་ཀྱི་དམིགས་ཡུལ་ཆེན་པོ་རེད། དམིགས་ཡུལ་དེ་ལ་བརྟེན་ནས་ཨ་ནི་ཁོང་ཚོ་གིས་འོ་ཐུགས་ཆེན་ནང་པ་མ་རེད་ཆེན་འགྲོ་གི་ཡོད་རེད། དེ་རྒྱུ་མཚན་གཅིག་དེ་རེད། ད་དེ་ལ་ཡ་ཨ་ནི་ཆོས་བརྒྱུད་ཁག་གི་ད་དགའ་ལྡན་བསྟན་བདག་ལྷན་ཚོགས་ཡིན་བྱས་ནས་ད་ཅིག་ཆོས་བརྒྱུད་ཁག་གི་བླ་ཆེན་མི་ཆེན་མང་པོ་ཅིག་ཡར་རུབ་རུབ་བཟོས་བྱས་ཨ་ནི་མི་འདོད་བཞིན་དུ་ས་ཡིག་རྒྱབ་བཅུག་ཡོད་རེད། ས་ཡིག་རྒྱབ་བཅུག་ཡོད་རེད། དེ་ས་ཡིག་རྒྱབ་མ་རྒྱབ་རང་དབང་ཡོད་མ་རེད། དེ་ང་ཚོ་ཧ་གོ་དགོས་རེད་བ། རང་དབང་ཡོད་མ་རེད། དེབ་དང་ཨ་ནི་སྨྱུ་གུ་མདུན་ལ་བཞག་ནས་ང་ས་ཡིག་རྒྱག་གི་མེད་ཟེར་ལབ་ན་ཨ་ནི་སྤྱི་ཚོགས་འདི་ནང་གནས་ཐུབ་ཀྱི་ཡོད་མ་རེད། དེ་ཚོ་རང་དབང་ཡོད་མ་རེད། དེ་རང་དབང་མེད་དགོས་རྒྱུ་མཚན་ག་རེ། ཁུངས་སྐྱེལ་ག་རེ་ཡོད། ར་སྤྲོད་ག་རེ་ཡོད་རེད། དཔེར་ན་ཆ་བཞག་ན། སྤྱི་ལོ་1996་གི་ལོ་ལ་རྙོག་དྲ་ཐོག་མར་ལངས་འོང་དུས་ཨ་ནི་རེད་བ། ལྷོ་ཕྱོགས་ད་དགོན་སྡེ་ནང་ལ་ཡ་ས་ཡིག་འདུག་བསྡུས་འོང་དུས། ད་གྲྭ་པ་སུ་གང་ལ་ཅི་ལ་ཡ་རང་དབང་ཡོད་མ་རེད། རང་དབང་མེད་པ་ཡིན་དུས། སྐབས་དེ་དུས་ཨ་ནི་ཁོར་ཡུག་དེའི་ནང་ལ་ཡ་ཡོད་བསྡད་མཁན་གྱི་བླ་མ་སྐྱེས་ཆེན་དམ་པ་འགའ་ཤས་ཀྱིས་གསུངས་པ་རེད། ད་ང་ཚོ་རེ་བ་ཡོད་མ་རེད། གནམ་གྱིས་ས་བརྡུངས་པ་རེད། ད་ང་ཚོ་མཛུབ་གུས་གནམ་འབུད་ཡ་ཡོད་མ་རེད། ཁོ་གཙང་བ་བཏང་དགོས་རེད་བ། རང་དབང་ཡོད་མ་རེད་བ། ད་ང་ཚོ་ས་ཡིག་རྒྱག་དགོས་རེད། ད་མ་རྒྱག་རང་རྒྱག་རེད། ས་ཡིག་རྒྱག་དགོས་རེད། ཡིན་ན་ང་ཚོ་ཨ་ནི་ཆོས་སྐྱོང་རྡོ་རྗེ་ཤུགས་ལྡན་བཞག་ཐུབ་ཡ་ཡོད་མ་རེད། ད་ག་རེ་བྱེད་དགོས་རེད། ད་བསྟེན་གྱི་ཡིན་བསམ་ནས་ང་ཚོ་སེ་རྒྱབ་དགོས་ཀྱི་རེད། བཀའ་མོལ་དེ་འདྲ་གསུང་དགོས་ཀྱི་རེད། དེ་ག་རེ་བྱས་ནས་གསུང་གི་ཡོད་རེད། རང་དབང་ཡོད་མ་རེད། དབང་ཆ་ཡོད་མ་རེད། དེ་ལ་བརྟེན་ནས་ཨ་ནི་བཀའ་མོལ་འདི་གསུང་བ་བྱུང་བ་རེད། བཀའ་མོལ་དེ་གསུངས་པ་ཡིན་པ་དེ་ལམ་ལུགས་འགྲོ་ཚར་རེད། ཚང་མས་མཁྱེན་གྱི་ཡོད་རེད། དེ་ཚོ་དེ་འདྲ་ཡིན་དུས་ཙང་རང་དབང་ཡོད་མ་རེད་ཟེར་གྱི་ཡོད་རེད། དེ་འདྲ་ཡིན་དུས། རེད་བ། སྤྱི་ལོ་1959འི་གོང་ལ་ཡིན་ན་ཨ་ནི་བོད་ནང་ལ་ད་དབང་ཤུགས་དེ་ཡོད་རེད། རང་དབང་མེད་པ། སྲིད་དབང་སྒེར་འཛིན། ཨ་ནི་སྤྱི་ཚོགས་ཀྱི་བི་གའི་ག་སོགས་ར། ནང་ལ་ཡ་ཨ་ནི་རེད་བ། དབང་ཆ་སྒེར་འཛིན་གྱི་ཐོག་ནས་འདུག་ཟེར་ནས་གཉའ་གནོན་ཤོད་ཀྱི་ཐོག་ནས་རང་དབང་མེད་པའི་ཐོག་ནས་བྱེད་ཡ་ཅིག་ཡོད་རེད། ཡོད་རེད། དེ་ཡིན་ན་དེ་ཨ་ནི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྲུང་གུང་ཁྲན་ཏང་གིས་རྩ་མེད་བཟོས་ཚར་རེད། བོད་ནང་ལ་ཡོད་མ་རེད། རང་དབང་རེད། དེ་འདྲས་ཀྱི་ཨ་ནི་སོ་སོར་རང་དབང་མེད་པ་ལ་དེ་འདྲས་བཙན་དབང་དང་ནི་ཨ་ནི་ས་ཡོམ་རྒྱབ་དགོས་ཡ་དང་དེ་འདྲ་ཁས་ལེན་བྱེད་དགོས་ཡ་ཅིག་ཡོད་མ་རེད། ཡོད་མ་རེད། དེ་ཡིན་ན་ཡང་ད་ལྟ་ད་དུང་འཛམ་བུ་གླིང་ཐོག་འདིའི་ཐོག་ལ་ཡ་ཨ་ནི་གནས་ཚུལ་དེ་གི་ད་ལྟ་དྲི་མ་ལྷག་བསྡད་ཡོད་རེད། ག་པར་ལྷག་བསྡད་ཡོད་རེད། ཡུལ་གྱར་སྲིད་གཞུང་ནང་ལ་ཡོད་རེད། དེ་སྔར་གྱི་ཨ་ནི་སྔར་སྤྱི་ཚོགས་རྙིང་པའི་སྐབས་ཀྱི་59འི་གོང་གི་རེད་བ། སྲིད་དབང་སྒེར་འཛིན་དང་ཨ་ནི་དེ་འདྲས་ཀྱི་ཕ་གིའི་དབང་ཤུགས་ཀྱི་ཐོག་ནས་ཨ་ནི་བཙན་གནོན་བྱེད་ཡག་གི་ད་ལྟ་དུག་གི་དུག་རྩ་འདྲ་བོ་དྲི་མ་དེ་དུག་ཅིག་ལྷག་བསྡད་རེད། དེའི་གི་ཤུལ་འཛིན་བྱས་ནས་ཨ་ནི་འདུག་བྱས་ནས་གནས་ཚུལ་དེ་བྱུང་བ་རེད། དེ་ཡང་བྱས་ཙང་དེ་འདྲ་ཡིན་དུས་ད་ལྟ་འདི་ཁོ་རང་ཚོ་ད་ལྟ་དགེ་ལུགས་ཀྱི་སྤྱི་འཐུས་ཡིན་ཟེར་མཁན་གྱི་སྐུ་ཞབས་ཅིག་འདུག་བ། སྐུ་ཞབས་རྒྱགས་པ་རེད་ཅིག་འདུག་བ། ཁོ་རང་གི་ལབ་ཀྱི་འདུག་བ། ཨ་ནི་ང་ཚོ་དེ་སྐབས་15འི་ཚོགས་འདུའི་སྐབས་ལ་ཡ། ཨ་ནི་དགའ་ལྡན་བསྟན་བདག་ལྷན་ཚོགས་ཀྱི་ཚོགས་འདུ་ཚོགས་ནས། ཨ་ནི་དོལ་རྒྱལ་བསྟེན་མཁན་དེ་ཚོ་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་གང་ཡང་ཁོངས་གཏོགས་མ་ཡིན་པ་དང་། ཨ་ནི་ནང་པ་མ་ཡིན་པའི་ཚང་མ་གི་ས་ཡིག་བརྒྱབ་ཚར་རེད། དེ་ཁོ་རང་ཚོ་ཚུར་ག་དེ་དཔང་རྟགས་ཁོ་རང་ཚོ་ཚུར་བསྟན་གྱི་འདུག་ག་དེ་ང་ཚོས་ཕར་མ་ཉེས་ཁ་གཡོག་བྱས་བཞག་པ་མ་རེད། ཁོ་རང་ཚོ་ངོས་ནས་དཔང་རྟགས་ཁོ་རང་ཚོ་ངོས་ནས་ཚུར་བསྟན་གྱི་ཡོད་རེད་པ། སོ་དེ་འདྲའི་ཡིན་དུས་ཙང་གི་ད་ང་ཚོ་དངོས་གནས་དྲང་གནས་བྱས་པ་ཡིན་ན་ད་2008ནས་བྱས་ནས་ཁོ་རང་ཚོ་གི་ང་ཚོ་ནང་པ་ཡིན་དང་མ་ཡིན་ང་ཚོ་ཇུས་གཏོགས་ཁོང་ཚོར་ཁྲིད་ཀྱི་མ་རེད། ཆོས་ཕྱོགས་ཆ་ནས་ཇུས་གཏོགས་ཁྲིད་ཀྱི་མ་རེད། སྲིད་ཕྱོགས་ཆ་ནས་ཇུས་གཏོགས་ཁྲིད་ཀྱི་མ་རེད། ང་ཚོའི་ཇུས་གཏོགས་མ་བྱེད། ང་ཚོའི་ཇུས་གཏོགས་ག་རེ་བྱེད་དགོས་ན་ང་ཚོས་བྱེད་ཀྱི་རེད། ཆོས་ཕྱོགས་ཀྱི་ཕྱོགས་ནས། ཆོས་ཕྱོགས་ཀྱི་ཕྱོགས་ནས་བྱས་པ་ཡིན་ན་ང་ཚོ་ཇུས་གཏོགས་བྱས་ཆོག་མ་ཡོང་། ད་ག་ནང་བཞིན་སྲིད་ཕྱོགས་ཀྱི་ཕྱོགས་ནས་བྱས་པ་ཡིན་ན་ང་ཚོ་ཇུས་གཏོགས་བྱས་མ་ཡོང་། ང་ཚོའི་ལས་ཀ་དེ་ང་ཚོས་བྱེད་ཀྱི་རེད། འདུག་བྱས་ནས་སྔ་མ་ནས་བཤད་ཡོད་རེད་ལ་མ་ཟད་པ་གཅིག་གིས་ཨ་ནི་ཟླ་ཉིན་2018ཀྱི་ཨ་ནི་ལོ་འགོ་ལ་ང་ཚོ་འཛམ་གླིང་རྒྱལ་ཡོངས་གཞུང་འཛིན་ཚོགས་ཆེན་གྱི་སྐབས་སུ་ཡིན་ན་ཡང་ད་ག་རང་གཏན་འབེབས་བྱས་ཡོད་རེད། ག་རེ་ཟེར་ན། ད་ང་ཚོ་ཨ་ནི་རྡ་རམ་ས་ལ་ནས་མར་ཡིན་ན་འདྲ་ཡུལ་གྱར་སྲིད་གཞུང་དེ་གིས་ད་དཔེ་དེ་ཁོ་རང་མར་ཕུད་ཚར་རེད། ཁ་དང་ཁ་བོ་དབྱེ་འབྱེད་ཆུ་དང་ཟམ་པ་ཁ་ཁ་བཟོས་ནས་མར་ཕུད་ཚར་རེད། ད་ཁྱེད་རང་ཚོས་ཕུད་ཚར་དེ་ང་ཚོ་ཕུད་ས་ད་ག་རང་བསྡད་ཀྱི་ཡིན། ཨ་ནི་ང་ཚོའི་ཇུས་གཏོགས་ཆོས་དང་འཇིག་རྟེན་སྲིད་གང་གི་ཕྱོགས་ནས་ཀྱང་ཨ་ནི་ཁྱེད་རང་ཚོ་ལ་ཇུས་གཏོགས་བྱེད་ཡག་གི་དབང་ཆ་མེད། ཐོབ་ཐང་མེད། ཁྱེད་རང་ཚོ་ལ་ཡང་ཨ་ནི་ང་ཚོ་གི་ཇུས་གཏོགས་བྱེད་ཡག་གི་འགན་ལེན་རྩ་བ་ཉིད་ནས་མེད་བྱས་ནས་ང་ཚོ་གི་དོན་ཚན་གྲོས་ཆོད་དོན་ཚན་ནང་ལ་ད་ག་རང་བཞག་ཡོད་རེད། དེ་འདྲ་ཡིན་དུས་ད་ད་ནས་བཟུང་སྟེ་ཁྱེད་རང་ཚོ་ཇུས་གཏོགས་བྱེད་མདོག་ཁ་པོ་མ་རེད་ལ། ཨ་ནི་ཇུས་གཏོགས་མ་བྱེད་རོགས་གྱིས། གལ་སྲིད་ད་དུང་མུ་མཐུད་ནས་ཨ་ནི་འདི་འདྲ་བྱས་ཡོང་གི་ཡོད་ན། ཨ་ང་ཚོ་ཐབས་ལམ་འཚོལ་གྱི་རེད། ད་ག་སེ་བསྡད་ཀྱི་མ་རེད། དེ་ཡིན་དུས་ང་ཚོས་དེའི་སྐབས་དེ་ལ་ང་ཚོས་ཐབས་ལམ་འཚོལ་གྱི་རེད། ཆོས་ཀྱི་ཕྱོགས་ནས་ཡིན་ན་འདྲ། སྲིད་ཀྱི་ཕྱོགས་ནས་ཡིན་ན་འདྲ། ག་རེ་ཡིན་ན་ང་ཚོའི་ལམ་དེ་ང་ཚོས་འཚོལ་འགྲོ་གི་རེད། ད་ལྟ་གོང་ནས་ལན་ཕུལ་ཡོད། ཨ་ནི་དེ་དུས་ཨ་ནི་ང་ཚོས་ཐབས་ལམ་བཙལ་བའི་ཉིན་མོ་དེ་ལ་ཕྱི་གསལ་ནང་གསལ་བྱས་བྱས་འཚོལ་གྱི་རེད་མ་གཏོགས་ལྐོག་ལྐོག་སུད་སུད་དང་ཨ་ནི་དེ་འདྲའི་བྱེད་ཀྱི་མ་རེད། རེད་བ། དཔེར་ན་ཆ་བཞག་ན། ང་རང་ཚོ་གི་རྡོ་རྗེ་སྤུན་གྲོགས་ཨ་ནི་གཞུང་འབྲེལ་བསྟེན་མཁན་99%དེ་བོད་ནང་ལ་ཡོད་རེད། ཀྲུང་དབྱང་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་དང་བཅའ་ཁྲིམས་ལ་སྲུང་བརྩི་ཞུས་བྱས་ཨ་ནི་རྒྱལ་གཅེས་ཆོས་གཅེས་ཀྱི་ཨ་ནི་ལམ་ཁ་དེ་ལ་བསྐྱོད་ནས་འགྲོ་བསྡད་ཀྱི་ཡོད་རེད། ད་ཉི་མ་གཅིག་ང་ཚོ་ཡིན་ན་ལམ་ཁ་དེ་ལ་འགྲོ་མ་སྲིད་པ་ཞིག་མ་རེད། དེ་འགྲོ་དགོས་དང་མ་དགོས་དེ་ཁྱེད་རང་ཚོའི་བྱེད་སྟངས་ལ་རག་ལས་པ་རེད། ད་དུང་ཡིན་ན་མུ་མཐུད་ནས་ང་ཚོ་ལ་ཡང་བཙན་དབང་དང་བརྙས་བཅོས་དང་རང་དབང་དང་ཨ་ནི་བཙན་འཕྲོག་དང་ཆོས་ཨ་ནི་ག་སོགས་བི་ཀའི་ཆོས་དད་བཙན་བཀག་ད་དུང་བྱེད་ཀྱི་ཡོད་པ་ཡིན་ན་ཨ་ནི་ང་ཚོ་ད་ཉི་མ་གཅིག་ཏན་ཏན་ཐབས་ལམ་མ་འཚོལ་རང་འཚོལ་ཆགས་ཀྱི་རེད། དེ་ད་ལྟ་གོང་ནས་ཞུས་བཞག་ཡིན་རེད་བ། དེ་འདྲའི་ཤར་བའི་ཉིན་མོ་དེ་ལ་ང་ཚོས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་དང་ང་ཚོས་ལག་པ་བཏང་གི་རེད། ལག་པ་བཏང་བའི་ཉིན་མོ་དེ་ལ་ང་ཚོ་ཕྱི་གསལ་ནང་གསལ་བྱས་ནས་ལག་པ་བཏང་གི་རེད་མ་གཏོགས་བྱས་ལ། ཨ་ནི་མིག་གིས་མཐོང་ཡ་ཡོད་པ་ཅིག་དང་ཨམ་ཅོག་གོ་ཡ་ཡོད་པ་ཅིག་ཐོག་ནས་ང་ཚོས་ལག་པ་བཏང་གི་རེད། འདི་གཉིས་ཀ་ཨ་ནི་ཁྱེད་རང་ཚོ་ཨ་ནི་བྱེད་ཡ་ཡོད་མ་རེད་ད། ང་ཚོ་ལ་ཡིན་ན་ཐབས་ཤེས་དེ་མི་འདྲ་ཡོད་མ་རེད། དེ་འདྲའི་ཡིན་དུས་ཙང་གི་ད་ལྟ་དེ་འདྲའི་མ་ཆགས་ཡིན་དུས་ཡིན་པའི་སྐབས་དེ་ལ་ད་ཚོད་བཟུང་བྱས། ད་ང་ཚོ་ཇུས་གཏོགས་མ་བྱེད་རོགས་གྱིས། ང་ཚོའི་ངོས་ནས་ཡིན་ན་ཁྱེད་རང་ཚོ་གི་ཇུས་གཏོགས་བྱེད་ཡག་གི་འདོད་པ་མེད། ཁྱེད་རང་ཚོ་གི་འོ་ད་བི་གའི་ཆོས་ཀྱི་ཆ་ནས་ཡིན་ན་འདྲ། སྲིད་ཀྱི་ཆ་ནས་ཡིན་ན་འདྲ། རང་བཙན་རྩོད་ཀྱི་ཡིན་ན་འདྲ། དབུ་མ་རྩོད་ཀྱི་ཡིན་ན་འདྲ། ང་ཚོས་རྩ་བ་ཉིད་ནས་ཇུས་གཏོགས་བྱེད་ཀྱི་མེད། དེ་ལ་གནོད་པའི་ལས་ཀ་བྱེད་ཡ་ད་ཕར་བཞག་ད་ལྟ་བར་དུ་ཁྱེད་རང་ཚོ་གི་ཕྱག་ལས་གནང་བཞག་པ་དང་འདི་ཚོ་ལ་ང་ཚོ་གནོད་པའི་ལས་ཀ་བྱེད་མ་མྱོང་། བྱེད་ཀྱི་མ་རེད། བྱེད་དགོས་ཡ་ཡོད་མ་རེད། ང་ཚོ་དཔེ་དེ་ཁག་ཁག་རེད། དེ་འདྲ་ཡིན་དུས་ང་ཚོ་གི་ལམ་ཁ་ག་འདྲ་ཅིག་འགྲོ་གི་ཡིན་ན་ཡང་དེ་ལ་ཡང་ཁྱེད་རང་ཚོ་གི་གནོད་པ་མ་བྱེད་རོགས་གྱིས། ད་མཚམས་བྱེད་རོགས་གྱིས། ད་ཚོད་ཟིན་རོགས་གྱིས། ད་ཚོད་མ་ཟིན་ན་ང་ཚོ་ལམ་ཁ་དེ་མི་འདུག་རོགས་ཟེར་མེད། འོ་དེ་ད་ང་ཚོ་ཡུལ་གྱར་ནང་ལ་ཡོད་བསྡད་མཁན་གྱི་གཞུང་འདི་བསྡད་མཁན་ཡོངས་སུ་རྫོགས་པས་ད་ཀླད་པའི་ནང་ལ་དེ་ཉར་རོགས་གྱིས། ད་ད་དུང་ང་ཚོ་མུ་མཐུད་འདི་འདྲ་བྱས་ཡོང་གི་ཡོད་ན་དེ་ནི་ང་ཚོ་ད་ཐབས་ལམ་དེ་མི་འདུག་ཡོད་མ་རེད་ད། འོ་དེ་སྐད་ཆ་དེ། ད་དེ་རིང་ཐེངས་མ་དང་པོ་ཡིན། ད་ལྟ་བར་དུ་ལ་ཚིག་འདི་འདྲས་ཅིག་དང་སྐད་ཆ་འདི་འདྲས་ཅིག་བཤད་མ་དགོས་ན་བསམ། བྱས་ནས་སྡུག་རུས་བརྒྱབ་ནས་ད་ད་ལྟ་བར་དུ་བསྡད་པ་རེད། ཡིན་ན་ཡང་ད་དུང་མུ་མཐུད་ནས་ཁྱེད་རང་ཚོ་ངོས་ནས་དེ་འདྲས་གནང་ཡོང་གི་ཡོད་ན་ད་ཉི་མ་གཅིག་ང་ཚོ་ཏན་ཏན་ང་རང་ཚོ་ལམ་ཁ་བཙལ་ནས་འགྲོ་གི་རེད། དེའི་སྐབས་དེ་ལ་ད་རེད་བ། ཨ་ནི་ཁྱེད་རང་ཚོ་ལ་ག་རེ་གནང་ཡ་འདུག་ཨ་ནི་ང་ཚོ་ལྟ་ཆོག་གི་རེད་བ། འོ་དེ་འདྲ་ཡིན་དུས་ཙང་གི་དེ་ལེ་ཚན་གཅིག་རེད། གཞན་ཡང་ད་ལྟ་དགེ་ལུགས་ཀྱི་ད་སྤྱི་འཐུས་ཡིན་ཟེར་མཁན་སྐུ་ཞབས་གཞན་དག་ཅིག་འདུག་ག་དེ་གིས་ཡང་ག་རེ་བཤད་ཀྱི་ཡོད་རེད་ཟེར་ན། སྤྱིར་བཏང་གཞུང་འབྲེལ་གྱི་རྙོག་དྲ་དེ་ཨ་ནི་དུད་ཚང་མང་པོ་གཅིག་གིས་ཆོས་ལུགས་བྱེ་བྲག་པ་གཅིག་དང་ཨ་ནི་ཕ་གིའི་རྙོག་དྲ་ཆུང་ཆུང་ཅིག་རེད་མདོག་མདོག་བྱས་ནས་མང་པོ་བཤད་མཁན་ཡོད་རེད། དེ་ནོར་རེད། དེ་ཨ་ནི་པའི་ཆོས་ལུགས་བྱེ་བྲག་པ་གཅིག་གི་རྙོག་དྲ་མ་རེད། བོད་མི་ས་ཡ་དྲུག་གི་རྙོག་དྲ་རེད། བྱས་ནས་རྙོག་དྲ་དེ་ཆེན་པོ་བཟོ་ཡོང་གི་རེད། དེ་ལ་ཁོ་རང་ཚོ་གི་ཆབ་སྲིད་ཀྱི་དམིགས་ཡུལ་ཆེན་པོ་ཡོད་རེད། ཆབ་སྲིད་དམིགས་ཡུལ་ཆེན་པོ་ཡོད་རེད། འདི་ག་རེ་རེད་ཟེར་ན་རྙོག་དྲ་དེ་ཆེན་པོ་བཟོས་ནས་ལྟེ་བ་བྱས་པ་ན་དངོས་གནས་དྲང་གནས་བྱས་ན་འདི་ཆོས་ལུགས་བྱེ་བྲག་པ་ཞིག་གི་རྙོག་དྲ་མ་རེད། གཞུང་འབྲེལ་གྱི་རྙོག་དྲ་དེ་མི་ཚང་གཉིས་ཀྱི་རྙོག་དྲ་རེད། བླ་བྲང་གོང་འོག་གཉིས་ཟེར་ཅིག་གི་རྙོག་དྲ་བྱུང་རེད། འབྲས་སྤུངས་བླ་བྲང་གོང་འོག་གཉིས་ཟེར་ཅིག་དེ་ཡང་མི་གཅིག་ལ་ཐུག་བསྡད་ཡོད་རེད། རྒྱལ་བ་ལྔ་པའི་ཨ་ནི་ཕྱག་མཛོད་བསོད་ནམས་རབ་བརྟན་གྱིས་ཨ་ནི་གཟིམ་ཁང་གོང་གི་སྤྲུལ་སྐུ་གྲགས་པ་རྒྱལ་མཚན་དམར་གསོད་བཏང་མེད་ན་རྙོག་དྲ་དེ་ཡོང་ཡ་ཡོད་མ་རེད། ད་རྙོག་དྲ་དེ་གཞི་རྩ་སུ་ལ་ཐུག་གི་ཡོད་རེད། བོད་མི་མང་ལ་ཐུག་གི་ཡོད་མ་རེད། བོད་བསྟན་པ་ཆབ་སྲིད་ལ་ཐུག་གི་ཡོད་མ་རེད། མི་ཚང་གཅིག་ལ་ཐུག་གི་ཡོད་རེད། དེ་ཡང་མི་གཅིག་ལ་ཐུག་གི་ཡོད་རེད། དེ་ཡང་མི་དེ་གི་རྒྱུད་ཀྱི་ཨ་ནི་རང་ཕྱོགས་ལ་ཆགས་པ་དང་གཞན་ཕྱོགས་ལ་སྡང་བ་དང་གཞན་གྱི་ཕྲག་དོག་ལ་མི་བཟོད་པའི་ཨ་ནི་དེ་འདྲས་ཀྱི་ཕ་གིའི་ད་ཉོན་མོངས་པའི་བྱེད་སྤྱོད་ཅིག་ལ་ཐུག་འགྲོ་གི་ཡོད་རེད། རྙོག་དྲ་དེ་གཞི་རྩ་དེ། བྱས་ཙང་ཁོ་དེ་ཆོས་བརྒྱུད་ཅིག་ལ་ཐུག་ཡོད་མ་རེད། བོད་མི་ས་ཡ་ལ་ཐུག་ཡོད་མ་རེད། རྙོག་དྲ་དེ་གི་འབྱུང་རྐྱེན་དེ་དེ་ལ་ཐུག་པ་རེད། དེ་འདྲ་ཡིན་དུས་རྩ་བའི་ཆ་ནས་བྱས་ན་ཆུང་ཆུང་རེད། རེད་དེ་ཡིན་ན་ཡང་ཁོང་ཚོའི་ཆབ་སྲིད་དགོས་མཁོ་ལ་བསྟུན་ནས་ཆེན་པོ་བཟོ་གི་ཡོད་རེད། བོད་མི་ས་ཡ་དྲུག་མགོ་ལ་གཡོག་ཡོང་གི་ཡོད་རེད། དེ་གཡོག་དགོས་ཡ་དམིགས་ཡུལ་ག་རེ་རེད། ཡུལ་གྱར་སྲིད་གཞུང་ནང་ལ་རྙོག་དྲ་དེ་ཆེན་པོ་བཟོ་ཐུབ་སོང་ན་རྙོག་དྲ་དེ་ཁོ་ཤུགས་ཀྱིས་རང་ཤུགས་ཀྱིས་ཨ་ནི་གཞིས་ལུས་བོད་མི་ནང་ལ་ཁྱབ་འགྲོ་གི་ཡོད་རེད། གཞིས་ལུས་བོད་མི་ནང་ལ་ཁྱབ་སོང་ན་ད་གཞིས་ལུས་བོད་མི་དེའི་ནང་ལ་ད་གཞུང་འབྲེལ་བསྟེན་མཁན་ཡིན་ན་རེད། མ་བསྟེན་མཁན་ཡིན་ན་རེད། ཧ་ཅང་གི་ཨ་ནི་ཤུགས་ཆེན་པོ་ཡོད་རེད། ཕན་ཚུན་ཕྱོགས་གཉིས་ཀ་ད་དེ་གཉིས་དེ་འཐབ་བཅུག་གི་ཡོད་རེད་ད། འཐབ་བཅུག་ནས་དེ་ག་རེ་ག་རེ་སྟོན་གི་ཡོད་རེད་ཟེར་ན། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་གཏན་ལ་ཕབ་བཞག་པའི་སྤྱི་ཚོགས་འཆམ་མཐུན་དང་ཨ་ནི་རེད་བ། སྤྱི་ཚོགས་བརྟན་ལྷིང་ཨ་ནི་ཞི་བདེ་ཡར་རྒྱས་ཟེར་ཡ་ཅིག་གི་ཆབ་སྲིད་ཀྱི་ལམ་སྟོན་བྱས་ཡོད་རེད་བ། ཏག་ཏག་དེ་ལ་རྒྱབ་འགལ་བཟོ་གི་ཡོད་རེད། འོ་དེ་ཆབ་སྲིད་ཀྱི་དམིགས་ཡུལ་ངེས་ཅན་ཅིག་ཡོད་རེད་ལབ་ཡ་རྒྱུ་མཚན་གཅིག་དེ་རེད། དེ་ཀྲུང་དབྱང་མི་མང་ཡིན་ན་ཡང་ཀྲུང་དབྱང་མི་མང་གི་ངོས་ནས་ཡིན་ན་ཡང་དེ་མཁྱེན་གྱི་ཡོད་རེད། དེ་མཁྱེན་པ་ལ་བརྟེན་ནས་ཨ་ནི་སྔོན་ཆད་རེད་ད་ཆ་རེད། དེ་ཚོ་གིས་ཨ་ནི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་སྤེལ་བཞག་པའི་རེད་བ། ཨ་ནི་བསྒྲགས་གཏམ་དེ་ཚོ་གང་གའི་ནང་ལ་ཚིག་དེ་སླེབས་ཡོང་གི་ཡོད་རེད། མཁྱེན་གྱི་ཡོད་རེད། བྱས་ཙང་ཏག་ཏག་ཁོ་རང་ཆབ་སྲིད་ཀྱི་དགོས་མཁོ་ངེས་ཅན་ཅན་ལ་བརྟེན་ནས་ཨ་ནི་རྙོག་དྲ་ཆུང་ཆུང་འདི་ཆེན་པོ་བཟོས་ནས་བོད་མི་ས་ཡ་དྲུག་མགོ་ལ་གཡོག་དགོས་ཡག་གི་ཆབ་སྲིད་ཀྱི་དམིགས་ཡུལ་དེ་རེད། དེ་ང་ཚོའི་ཡིན་ན་ཤེས་དགོས་ཀྱི་ཡོད་རེད། མཁྱེན་སོང་བ། དེ་འདྲ་ཡིན་དུས་ དེ་འདྲ་ཡིན་དུས་ཙང་གི་ཁོང་ཚོ་གི་གཞུང་བསྟེན་བཀག་ཡ་ཟེར་ན་འདྲ། དོལ་རྒྱལ་བཀག་ཡ་ཟེར་ན་འདྲ། དམིགས་ཡུལ་གཙོ་བོ་དེ་ཆབ་སྲིད་དམིགས་ཡུལ་ཡོད་རེད། དེ་ནང་ལ་ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་ཡོད་རེད། དེ་ལ་བརྟེན་ནས་རྙོག་དྲ་དེ་མུ་མཐུད་ནས་བསྡད་དགོས་ཀྱི་ཡོད་རེད། ཁོང་ཚོ་ལ་དགོས་མཁོ་ཡོད་རེད། དགོས་མཁོ་ཡོད་རེད། ཁོང་ཚོ་གི་ཆབ་སྲིད་ཀྱི་ཨ་ནི་ཕ་གིའི་དམིགས་ཡུལ་སྒྲུབ་ཡ་ལ་ཕན་ཐོགས་ཡོད་རེད། དེ་ལ་བརྟེན་ནས་ཨ་ནི་རྙོག་དྲ་དེ་མུ་མཐུད་ནས་ཡར་ལངས་ཡོང་གི་ཡོད་རེད། རེད་དེ་བོད་མི་མང་དང་། རེད་བ། བོད་ཀྱི་ཆོས་དང་རིག་གཞུང་ལ་ཞེན་ཁོག་ཡོད་བསྡད་མཁན། རེད་བ། བོད་མི་ཨ་ནི་ཡོངས་སུ་རྫོགས་པ་ལ་ཡང་ལྷག་བསམ་དང་ཨ་ནི་སེམས་ཤུགས་ཡོད་བསྡད་མཁན་ཚང་མ་ཅིག་གིས་རྙོག་དྲ་དེ་ལ་དགའ་གི་ཡོད་མ་རེད། དོ་ཚང་ལབ་གི་ཡོད་རེད། གང་ག་གི་ལྷ་སྲུང་བསྟེན་ཕྱོགས་ཀྱི་ཨ་ནི་རྩོད་རྙོག་འདི་བོད་མི་རིགས་རྩ་གཏོར་གཏོང་ཡག་གི་དུག་རྩ་ཡིན་བཤད་མཁན་ག་ཚོད་འདུག་རེད་བ། བཤད་མཁན་དེ་ཇེ་མང་ཇེ་མང་འགྲོ་གི་ཡོད་རེད། བོད་ཕྱི་ནང་གཉིས་ལ་མཁས་དབང་རྣམ་པས་རྩོམ་རིག་བྲིས་ཡོང་གི་ཡོད་རེད། རེད་བ། ད་ག་ནང་བཞིན་གྱི་ཨ་ནི་བོད་ལ་ཡ་ད་སེམས་ཤུགས་ཡོད་བསྡད་མཁན་གྱི་ཚང་མ་གི་ཁ་གཅིག་གྲགས་བྱས་ནས་བཤད་ཡོང་གི་ཡོད་རེད། ཡིན་ན་ཡང་སྐད་ཆ་དེ་ཚོ་ཁོང་ཚོས་བཤད་བཅུག་གི་ཡོད་མ་རེད། དཔེར་ན་ཆ་བཞག་ན་ཉེ་ཆར་རང་ཨ་ནི་ཡུལ་གྱར་ཁོ་རང་ཡུལ་གྱར་སྲིད་གཞུང་གི་སྤྱི་ཚོགས་གྲོས་ཚོགས་ར་བ་དེའི་ནང་ནས་ད་རྙོག་དྲ་དེ་ང་ཚོ་བོད་མི་མང་ལ་ཕན་གྱི་མི་འདུག་ག་ཚད་གནོད་སོང་ང་སྐད་ཆ་དེ་བཤད་ཡོང་དུས་བཤད་བཅུག་ས་མི་འདུག་རང་དབང་མི་འདུག་ལམ་སང་མུར་ཆུང་བཏང་ཡོང་གི་འདུག་དེ་ཕན་ཐོགས་མི་འདུག་བོད་མི་མང་ལ། ཕན་ཐོགས་མེད་པ་བོད་མི་མང་མཁྱེན་གྱི་ཡོད་རེད། ཡིན་ན་ཁོང་ཚོ་ཆབ་སྲིད་དགོས་མཁོ་ལ་བརྟེན་ནས་གནས་དགོས་ཀྱི་ཡོད་རེད། དགོས་ཀྱི་ཡོད་རེད། ཁྱབ་སྤེལ་བཏང་དགོས་ཀྱི་ཡོད་རེད། ཆབ་སྲིད་ཀྱི་བྱས་ཙང་འདི་ཆོས་ལུགས་ཀྱི་རྙོག་དྲ་མ་རེད། ཆབ་སྲིད་ཀྱི་རྙོག་དྲ་ཆེན་པོ་ཅིག་རེད། འདི་ང་ཚོས་ཤེས་དགོས་ཀྱི་ཡོད་རེད། ཚང་མས་ཤེས་དགོས་ཀྱི་ཡོད་རེད། དེ་འདྲ་ཅིག་རེད། དེ་འདྲ་ཡིན་དུས་ཁོང་ཚོའི་ཆབ་སྲིད་ཀྱི་དམིགས་ཡུལ་ལ་དགོས་མཁོ་ལ་བོད་མི་མང་ལ་བསམ་བློ་བཏང་གི་མ་རེད། ཁོ་རང་ཚོ་གི་གནས་སྐབས་ཀྱི་རྐུབ་བཀྱག་དང་གནས་སྐབས་ཀྱི་ལས་ཀ་དང་གནས་སྐབས་ཁོ་རང་ཚོ་གི་དམིགས་ཡུལ་སྒྲུབ་ཡག་དེ་ལ་དགོས་མཁོ་ཡོད་པ་ཡིན་ཙང་དེ་ལ་བརྟེན་ཏེ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་ཚོའི་ངོས་ནས་ཡིན་ན་དེ་ཆོས་ལུགས་ཆོས་ཕྱོགས་གཅིག་པོ་གི་ཨ་ནི་རྙོག་དྲ་རེད་བསམ་བྱས་མགོ་འཁོར་ནས་མ་བསྡད་པར་དེའི་ནང་ལ་ཆབ་སྲིད་ཀྱི་རེད་བ། ཆབ་སྲིད་ཀྱི་དམིགས་ཡུལ་དང་ཆབ་སྲིད་དགོས་མཁོ་ཡོད་པ་དེ་ང་ཚོས་ཤེས་དགོས་ཀྱི་ཡོད་རེད། ཆབ་སྲིད་དང་རྩ་བ་ཉིད་ནས་འབྲེལ་བ་མེད་ན་ཡང་འབྲེལ་བ་ཡོད་རེད། ག་ཚད་ལབ་པ་ར། ཁོང་ཚོ་དེ་ཨ་ནི་དོལ་རྒྱལ་ལ་དད་པ་ཡོད་ནི་མ་རེད། ཁོང་ཚོ་དེ་ཁོ་རང་ཚོ་གི་དཔལ་འབྱོར་སྒྲུབ་ཡ་དང་ཁོ་རང་ཚོ་གི་ཕ་གིའི་དམིགས་ཡུལ་སྒྲུབ་ཡ་དེ་ཨ་ནི་དོལ་རྒྱལ་ཁ་ལ་འཁྱེར་ནས་ལས་ཀ་བྱེད་ཀྱི་ཡོད་རེད་བཤད་ཀྱི་འདུག་ཆབ་སྲིད་རྩ་བ་ཉིད་ནས་འབྲེལ་བ་མེད་ན་ཡང་། དེ་ཁོ་རང་ཚོའི་དགོས་མཁོ་རེད། བྱས་ཙང་དེ་འདྲས་རེད། དེ་འདྲས་ཡིན་དུས་དེ་ང་ཚོ་གིས་རྩ་བ་ཉིད་ནས་འབྲེལ་བ་མེད་པའི་ཐོག་ནས་ད་དུང་བཤད་ཀྱི་ཡོད་ན། ད་ང་ཚོ་དངོས་སུ་འབྲེལ་བ་བྱེད་དེ་ད། ཨ་ནི་ག་རེ་བྱས་འདུག་ལྟ་ཆོག་རོ། དེ་ང་ཚོ་ཤེས་དགོས་ཀྱི་ཡོད་རེད། ཚོགས་འདུ་དེའི་ཐོག་ལ་ཡང་འགའ་རེ་གི་ལབ་གླེང་བྱུང་སོང་ང་། ཨ་ནི་ད་ལྟ་བྱང་ཨ་རི་ལ་ཡོད་བསྡད་མཁན་གྱི་རྡོ་རྗེ་སྤུན་གྲོགས་ཁ་ཤས་ཀྱིས་ཨ་ནི་ཀྲུང་གུང་ཁྲན་ཏང་གི་དུས་ཆེན་གྱི་མཛད་སྒོའི་སྐབས་ལ་ཡ་ཨ་ནི་རྟེན་འབྲེལ་དང་སྦྲགས་ནས་ད་རྒྱ་མིའི་དར་ཆ་འཁྱེར་ཟེར་ན་འདྲ། དེ་འདྲས་བྱས་ནས་ད་ཅིག་བོད་ཀྱི་རྟེན་འབྲེལ་བྱས་པ་དེ་ལ་ཡ་ཨ་ནི་ཞེ་པོ་ཅིག་གི་དོལ་རྒྱལ་ཚོགས་པས་ཨ་ནི་ཆབ་སྲིད་འཁྲབ་ཀྱི་འདུག་ཞེ་པོ་ཅིག་བཤད་ཀྱི་འདུག་ག་དེ་ག་རེ་བྱས་ན་མ་བྱས་ན་ང་ཚོའི་འདོད་པ་རེད། ཁོ་རང་ཚོའི་འདོད་པ་རེད། གང་ཡིན་ཟེར་ན་ཁོ་རང་ཚོ་དང་ཨ་ནི་བཙན་བྱོལ་སྤྱི་ཚོགས་དེ་ཡུལ་གྱར་སྲིད་གཞུང་གཉིས་དེ་ཁོ་རང་ཚོ་གི་ནང་ནས་ཕུད་ཚར་རེད། མི་ཚང་དེ་མར་ཕུད་ཚར་རེད། མི་དེ་ག་པར་འགྲོ་ན་མ་འགྲོ། མི་དེ་ལས་ཀ་བྱས་མ་བྱས་མི་ཚང་དེ་ལ་ཁོ་ཇུས་གཏོགས་སུ་ཡོད་མ་རེད། མི་ཚང་དེ་མར་ཕུད་ཚར་རེད། མི་ཚང་དེ་དང་འབྲེལ་བ་མེད་པ་ཆགས་ཚར་རེད། དེ་འདྲ་ཡིན་དུས་ཙང་གི་ཁོ་རང་ཚོ་གི་མདུན་ལམ་ཡིན་ན་འདྲ། ཁོ་རང་ཚོ་གི་རང་དབང་ཡིན་ན་འདྲ། དེ་བེད་སྤྱོད་བྱས་ནས་གཙོ་ཆེ་ཤོས་སོ་སོ་ལུང་པ་ག་པར་བསྡད་ཡིན་ན་ལུང་པ་དེ་གི་ཁྲིམས་དང་སྒྲིག་ལམ་མ་འགལ་བའི་ཐོག་ནས་ཨ་ནི་ཁོ་རང་ཚོ་གི་ཁོ་རང་ད་ག་སོགས་ར་བི་གའི་ལམ་ཁ་དང་དམིགས་ཡུལ་ག་རེ་ཡིན་ན་དེའི་ཐོག་ལ་ཤར་བསྐྱོད་བྱེད་ཀྱི་ཡོད་རེད། བྱེད་ཆོག་གི་ཡོད་རེད། ཁོ་རང་ཚོར་རང་དབང་ཡོད་རེད། ཐོབ་ཐང་ཡོད་རེད། འདི་ཁོ་ཚོ་གི་མིག་ཚ་དགོས་ཡ་རྒྱུ་མཚན་གང་ཡང་ལྷག་ཡོད་མ་རེད། ཡང་མིན་ན་ཕུད་རྒྱུ་ཡོད་མ་རེད། ཕུད་ཚར་ན་ཚར་རེད་ད། རེད་བ། ཁོ་ལམ་ཁ་བསྟན་ཚར་རེད། ཁོ་ལམ་ཁ་ཁོ་རང་ལམ་ཁ་དེ་ལ་འགྲོ་གི་རེད་བ། ད་སུ་དང་སུ་ཡིན་ན་ནའི། དེ་འདྲ་ཡིན་དུས་ཙང་གི་དོན་ཚན་རིགས་དེ་ལ་གཟབ་གཟབ་གནང་རོགས་བྱེད། སྐད་ཆ་བཤད་དུས་ཙང་གི་དེ་ཞུ་གི་ཡོད། ཨ་ནི་ང་ཚོ་ཡིན་ན་དེ་དེ་བཞིན་རེད། ད་ལྟ་བར་དུ་ལ་དེ་འདྲའི་རང་ཅིག་བྱེད་མ་དགོས་ན་བསམ། ཀྱང་ང་ཚོས་བོད་པའི་གཏམ་དཔེ་ལ་ཡོད་པ་ནང་བཞིན་རེད། སྟག་ལ་ཞེད་སྣང་མེད་ན་ནགས་ལ་འཚེར་སྣང་ཟེར་ཡ་ཅིག་ཡོད་རེད་བ། ད་ག་ནང་བཞིན་ང་ཚོས་འདི་དེ་འདྲས་ཅིག་མ་ཡོང་ཡ་བརྩོན་འགྲུས་བྱེད་ཡ་དེ། བོད་མི་སྤྱི་ལ་ཡང་ལྷག་བསམ་ཡོད་མཁན་དང་སེམས་ཤུགས་ཡོད་མཁན་མང་པོ་ཅིག་ཡོད་རེད། དེ་གས་དེ་ངོ་ལ་བལྟས་ནས་དེ་གས་དེ་ཨ་ནི་བློ་ཕམ་འགྲོ་ཡ་ཅིག་དང་དེ་གས་དེ་ མི་དེ་ཚོའི་རིགས་ལ་ཡ་ཨ་ནི་ཕ་གི་སེམས་ལ་ཡ་རྨ་ཁ་བཟོ་གི་རེད་བསམ་བྱས་ང་ཚོས་འཛེམ་ཟོན་དེ་བྱས་པ་རེད་མ་གཏོགས་ཅི་ལ། རྡ་རམ་ས་ལའི་ཡུལ་གྱར་སྲིད་གཞུང་ལ་ང་ཚོ་རྩ་བ་ཉིད་ནས་བརྩི་གི་མ་རེད། ང་ཚོའི་ངོས་ནས་ཕར་བརྩི་གི་མ་རེད། ཚུར་བརྩི་དགོས་ཡ་ཡོད་མ་རེད། ང་ཚོ་འབྲེལ་བ་ཁ་ཁ་ཆགས་ཚར་རེད། དེ་འདྲ་ཡིན་དུས་ང་ཚོས་ཀྱི་ད་ལྟ་བར་དུ་ལས་ཀ་དེ་འདྲས་བྱེད་མ་དགོས་ཅིག་དང་སྐད་ཆ་དེ་འདྲས་བཤད་མ་དགོས་ཅིག་དང་ཚིག་དེ་འདྲས་ཅིག་བེད་སྤྱོད་མ་བྱས་པ་བྱས་ནས་སྡུག་རུས་བརྒྱབ་ནས་བསྡད་དགོས་ཡ་དེ། མི་དེ་ཚོའི་རིགས་ལ་ཡ་ང་ཚོས་རིན་ཐང་བརྩིས། མི་དེ་ཚོའི་རིགས་ལ་ཡ་ང་ཚོས་མཐོང་ཆེན་བཞག་ཨ་ནི་ད་ལྟ་བར་དུ་སྡུག་རུས་བརྒྱབ་ནས་འདུག་སེ་བསྡད་པ་རེད། ཡིན་ན་ད་ང་ཚོ་ཉི་མ་གཅིག་ཨ་ར་བསྟན་གྱི་མ་རེད། ཨ་ར་མ་བསྟན་པའི་སྐབས་དེ་ལ་མི་དེ་ཚོའི་རིགས་ལ་ཡིན་ན་ནི་ང་ཚོ་ཐབས་ཤེས་ཡོད་མ་རེད། ང་ཚོའི་ལམ་ཁ་རེད། མི་སུ་དང་སུ་ཡིན་ན་ནི་སྤྱི་ཚོགས་ཅིག་ཡིན་ཚར་རེད་ཞུ་དགོས་ལ། མིའི་སྤྱི་ཚོགས་ཅིག་ཡིན་ཚར་རེད་ཞུ་དགོས་ལ། ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་ཅིག་དགོས་རེད། ཆོས་པ་ཅིག་ཡིན་ཚར་རེད་ཞུ་དགོས་ལ་ཆོས་པའི་ཆོས་ཕྱོགས་ཀྱི་ལྟ་བ་ལངས་ཕྱོགས་ཅིག་གཉིས་ངེས་པར་དུ་དགོས་ཀྱི་ཡོད་རེད། མིའི་སྤྱི་ཚོགས་ཅིག་ཡིན་ཚར་རེད་ཞུ་དགོས་ལ། ད་མི་སྒེར་བ་གཅིག་ཨ་ནི་མི་སྒེར་བ་གཅིག་ཆོས་བྱེད་མཁན་གཅིག་ཆོས་ཁོ་ན་བྱེད་མཁན་གཅིག་ཡིན་ན་ཁོ་ལ་ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་དགོས་ཡ་ཟེར་ཡོད་མ་རེད། དགོས་ཡ་ཡོད་མ་རེད། ཡིན་ན་ང་ཚོ་དེ་མ་རེད། ང་ཚོ་སྤྱི་ཚོགས་རེད། མི་རིགས་ཅིག་རེད། ཨ་ནི་པའི་རིག་གཞུང་རྒྱུན་འཛིན་བྱེད་མཁན་གྱི་མི་རབས་ཅིག་རེད། དེ་ཚོའི་རིགས་དེ་ལ་ཆོས་ཕྱོགས་ཀྱི་ལྟ་བ་ལངས་ཕྱོགས་ཅིག་དགོས་ཀྱི་ཡོད་རེད་ལ་མ་ཟད་པ་ཅིག་གི་སྲིད་ཕྱོགས་ཀྱི་ཡིན་ན་ཆ་ནས་ཡིན་ན་ལྟ་བ་ལངས་ཕྱོགས་ཅིག་ངེས་པར་དགོས་ཀྱི་ཡོད་རེད། དེ་འཛམ་བུ་གླིང་གི་འགྲོ་སྟངས་རེད། འཛམ་བུ་གླིང་འདིའི་ཐོག་ལ་རྒྱལ་ཁབ་ཡོད་དེ་ཉིད་དང་ཨ་ནི་རེད་བ། སྤྱི་ཚོགས་ཡོད་དེ་ཚང་མ་ལ་རང་རང་སོ་སོ་གི་ལྟ་བ་ལངས་ཕྱོགས་རེ་རེ་ཡོད་རེད། རྒྱལ་ཁབ་གཅིག་གི་ནང་ལ་ཡིན་ན་ནི་གཡས་ཕྱོགས་དང་གཡོན་ཕྱོགས་དང་ཨ་ནི་པར་ཊི་མང་པོ་འདུག་བ། ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་རེད། དགོས་ཀྱི་ཡོད་རེད་དེ། སྤྱི་ཚོགས་འགྲོ་སྟངས་རེད། འཛམ་བུ་གླིང་གི་མིའི་འགྲོ་སྟངས་རེད། ང་ཚོ་འཛམ་བུ་གླིང་འདིའི་ནང་སྐྱེ་བའི་མི་ཡིན་དུས་ང་ཚོ་ལ་ཁོ་ཚོ་དང་རྗེས་ལས་མ་སླེབས་པ་ཅིག་ཁོ་ཚོ་སླེབས་ཟེར་ང་ཚོ་སླེབས་པ་ཅིག་དགོས་ཀྱི་ཡོད་རེད། དེ་ཡིན་དུས་ང་ཚོ་ལ་ངེས་པར་དུ་ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་དགོས་ཀྱི་ཡོད་རེད། དེ་ང་ཚོ་མ་འོངས་པའི་ཨ་ནི་བསམ་བློ་བཏང་ཡ་རེད། ཁོ་ཚོའི་བྱེད་སྟངས་ལ་བལྟས་ནས་ང་ཚོ་གོམ་པ་རྒྱབ་ཡ་རེད། ལས་ཀ་བྱེད་སྟངས་རེད། འོ་དེ་རེད། དེ་བཀའ་ཤག་གི་ཨ་ནི་ཚོགས་འདུའི་ནང་ལ་ཡ་ད་ཚོགས་གཙོ་ཡིན་ཟེར་མཁན་ཅིག་པཱ་ལགས་ཅིག་འདུག་ག་ཁོ་རང་གི་རྩ་བའི་ཆ་ནས་བཀའ་མོལ་གསུང་སྟངས་ཡག་པོ་གསུངས་སོང་། ག་རེ་ཟེར་ན་བོད་པ་གཅིག་ཡིན་ནའི་ང་ཚོ་ཚུར་རུག་གི་འདུག་དགོས་རེད། ཨ་ལས་སྐད་ཆ་ཚིག་གཅིག་པོ་དེ་ཡག་པོ་རེད་བསམ་བསམ་འདྲ་ཅིག་སེམས་ལ་དྲན་སོང་། ག་རེ་ཟེར་ན་ཁོ་རང་ཨ་ནི་ད་བོད་མི་ས་ཡ་དྲུག་གི་མིང་ཅིག་འཁྱེར་བྱས་དེ་རྐུབ་བཀྱག་ཅིག་སྒང་ལ་བསྡད་པས་དངོས་གནས་དྲང་གནས་དོན་གོ་ཆོད་ཤག་བསམ་བསམ་འདྲ་ཅིག་དྲན་སོང་། ད་ཨ་ལས་ཚིག་གཅིག་མ་གཏོགས་བེད་སྤྱོད་བྱེད་མ་ཐུབ་ན་ཡང་ཚུར་རུག་གི་འདུག་ཡག་ཚིག་ཅིག་བེད་སྤྱོད་བྱས་པ་ཡིན་ཙང་ཨ་ནི་ཡག་པོ་རེད་ཟེར་ནས་ཞུ་བའི་རྒྱུ་མཚན་དེ་ཡིན། ཡིན་ན་ཡང་ཁོང་ག་རེ་བཤད་ཡོད་རེད་ཟེར་ན། ད་དོལ་རྒྱལ་ཨ་ནི་བསྟེན་གསོལ་བྱེད་མཁན་དེ་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཚུར་ཡོང་ན་ཁོང་ཚོ་ལམ་ནོར་དོགས་གཞི་བྱེད་དགོས་རེད། ནོར་འཁྲུལ་ཡོ་བསྲང་བྱེད་དགོས་རེད། ང་ཚོའི་ཁྲིམས་དང་སྒྲིག་ལམ་དེ་འཁྱེར་དགོས་རེད། དེ་འཁྱེར་ན་ཨ་ནི་ད་ཁོང་ཚོ་ང་ཚོའི་སྤྱི་ཚོགས་འདི་ནང་ཡོང་ཆོག་གི་རེད་མདོག་མདོག་རབ་བྱེད་གསུངས་སོང་ང་། དེ་འདྲ་ཡིན་དུས་ཙང་གི་ང་ཚོའི་ངོས་ནས་ལམ་ནོར་དོགས་གཞི་བྱེད་དགོས་ཁ་སྐད་ཅིག་ལྷག་ཡོད་མ་རེད། ང་ཚོས་ནོར་འཁྲུལ་ཡོ་བསྲང་བྱེད་དགོས་ཁ་སྐད་ཅིག་ལྷག་ཡོད་མ་རེད། ང་ཚོས་ནོར་འཁྲུལ་ག་རེ་བྱས་ཡོད་རེད། ང་ཚོ་གཞུང་བསྟེན་བསྟེན་གསོལ་བྱས་གཅིག་པོ་རེད་མ་གཏོགས་ཅིག་ལ་ད་ལྟ་དཔེ་ཆ་ལ་ང་ཚོ་གི་ལམ་ནོར་དོགས་གཞི་དང་ནོར་འཁྲུལ་ཡོ་བསྲང་བྱེད་དགོས་ཀྱི་རྩ་བ་ཉིད་ནས་ལྷག་ཡོད་མ་རེད། གཞུང་བསྟེན་བསྟེན་གསོལ་བྱེད་ཡ་དེ་ནི་ང་ཚོ་དུས་ནམ་ཡང་བཞག་གི་མ་རེད། བཞག་མ་ཐུབ་ནས་ང་ཚོ་ད་ལྟ་འདི་བར་དུ་སླེབས་པ་རེད་བ། དེ་འདྲ་ཡིན་དུས་ཙང་གི་དེའི་རྩིས་ལ་འགྱུར་བ་བཏང་ཡ་ཡོད་མ་རེད། དེ་མ་ཡིན་པའི་ང་ཚོ་གི་ལམ་ནོར་དོགས་གཞི་བྱེད་དགོས་ཡ་ཅིག་དང་ནོར་འཁྲུལ་ཡོ་བསྲང་བྱེད་དགོས་ཡ་ཅིག་སུ་གང་ཅིག་ལ་མེད། བོད་ཕྱི་ནང་གཉིས་ལ་བཞུགས་བསྡད་མཁན་གྱི་ཨ་ནི་གཞུང་བསྟེན་བསྟེན་གསོལ་བྱེད་མཁན་ཡོངས་སུ་རྫོགས་པ་ཅིག་ལ་ང་ཚོ་ནོར་འཁྲུལ་ཡོ་བསྲང་བྱེད་དགོས་ཡ་ཅིག་དང་ལམ་ནོར་དོགས་གཞི་བྱེད་དགོས་ཡ་ཅིག་རྩ་བ་ཉིད་ནས་ལྷག་མེད། གསལ་པོ་བྱས་ནས་ཞུ་ཡ་ཅིག་དང་། ད་ན་ལམ་ནོར་དོགས་གཞི་དང་ནོར་འཁྲུལ་ཡོ་བསྲང་བྱེད་དགོས་མཁན་དེ་སུ་ར། ཁོ་རང་ཚོ་རེད། ལམ་ནོར་དོགས་གཞི་དང་ནོར་འཁྲུལ་ཡོ་བསྲང་བྱེད་ན་ཁོ་རང་ཚོའི་ངོས་ནས་བྱེད་དགོས་ཀྱི་ཡོད་རེད། ང་ཚོ་བོད་མི་མང་ནང་ནས་ཕུད་པ་རེད། ཆོས་དད་རང་མོས་བཙན་བཀག་བཏང་བ་རེད། ལོ་ནས་ལོ་བསྟུད་ནས་ཐོབ་ཐང་ཡོངས་རྫོགས་པ་འཕྲོག་རེད། འཕྲོག་ནས་ཕུད་པ་རེད། དེ་ནོར་རེད། ནོར་འཁྲུལ་ཡོ་བསྲང་དེ་བྱེད་དགོས་པ་རེད། ཁོ་རང་ཚོའི་ངོས་ནོར་འཁྲུལ་ཡོ་བསྲང་དེ་བྱེད་དགོས་པ་རེད། དེ་ཙམ་གྱིས་ཚད་ཀྱི་མ་རེད། ང་ཚོ་ཙམ་ཚད་ཀྱི་མ་རེད། ད་དུང་སང་ག་ག་ཙི་ཅིག་ཁོ་རང་ཚོ་ལ་ཨ་ནི་ཕྱི་ནང་ག་ས་ག་ནས་ཨ་ནི་དགྲ་ག་ག་ཙི་ཅིག་འདུག་བ། དེ་ག་ཚང་མ་ནོར་ནོར་མི་གིས་སྐྱོན་བརྗོད་བྱས་ཡོང་གི་ཡོད་རེད་བ། ཁོ་རང་ཚོ་ནང་ཁུལ་ནས་ཆ་བཞག་པ་ཡིན་ན་ནི་རྟག་པ་མན་ཆད་བཀྲ་མ་ཤིས་པ་དོན་མ་གྲུབ་པ་ཨ་ནི་ངོ་རྒོལ་བྱེད་མཁན་ཁ་བཏང་མཁན་ད་ག་ག་ཙི་ཅིག་འདུག་བ། ད་ཁེངས་བསྡད་འདུག་བ། ད་དེ་རྟག་པ་ད་ག་རེད་བ། ང་ཚོ་མཐོང་ཆོས་ལ་ཡོད་བསྡད་པ་དེ་རེད་བ། དེ་ག་དེ་ནོར་རེད། ནོར་ནས་བྱུང་བ་རེད། དེ་འདྲ་ཡིན་དུས་ཙང་གི་ནོར་འཁྲུལ་ཡོ་བསྲང་བྱས་ན་དང་ལམ་ནོར་དོགས་གཞི་བྱས་ན་ཁོ་རང་ཚོའི་ངོས་ནས་བྱེད་དགོས་རེད། འགྱུར་བ་བཏང་ན་ཁོ་རང་ཚོའི་ངོས་ནས་བཏང་དགོས་རེད། དེ་འདྲའི་ཅིག་བཏང་པ་ཡིན་ན་ང་ཚོའི་ངོས་ནས་ཡིན་ན་བསམ་བློ་བཏང་ཡ་ཡོད་རེད། ང་ཚོ་ཡིན་ན་བོད་རིགས་རེད། བོད་པ་ཅིག་རེད། བོད་དང་ཆོས་ཀྱི་རིག་གཞུང་ལ་ཞེན་ཁོག་ཡོད་བསྡད་མཁན་ཅིག་རེད། བོད་པ་སྤྱི་ལ་ཡ་ཞེན་ཁོག་ཡོད་བསྡད་མཁན་ཅིག་རེད། དེ་འདྲ་ཡིན་དུས་ཁོ་རང་ཚོ་ངོས་ནས་ཡིན་ན་ཡང་ད་ག་ཚོད་ཅིག་ག་ཟེར་ར་ཕ་གིའི་གུ་ཡངས་ཀྱི་བསམ་བློ་བཏང་བྱས། གང་ལ་གང་འཚམ་གྱི་འགྱུར་བ་ཅིག་བཏང་བྱས། ཨ་ནི་ང་ཚོ་ལ་ལག་པ་ཞིག་བཏང་བྱས་སྐད་ཆ་བཤད་པ་ཡིན་ན། ང་ཚོའི་ངོས་ནས་ཡིན་ན། ཨ་ནི་བསམ་བློ་བཏང་ཡ་ཅིག་ཡོད་རེད་བ། ང་ཚོ་མི་ཅིག་རེད་བ། བསམ་པ་བཟང་མཁན་ཅིག་རེད་བ། ལམ་ནང་དོགས་གཞི་གང་རེ་ཅིག་ང་ཚོའི་ངོས་ནས་ག་རེ་བྱེད་དགོས་ན་བྱེད་ཆོག་གི་རེད་བ། དེ་འདྲའི་རྩ་བ་ཉིད་ནས་མེད་པར། ཁོ་རང་ཚོ་བས་ཡང་དག་པ་དང་ཨ་ནི་ཕ་གིའི་ཁོ་རང་ཚོ་བྱས་བཞག་པ་དེ་ཚང་མ་འགྲིག་བསྡད་པ་ཅིག་ལ་ངོས་འཛིན་བྱས་བྱས། ཨ་ནི་100%་དེ་ང་ཚོ་ནོར་འཁྲུལ་རེད། ཁྱེད་ཚོ་ནོར་འཁྲུལ་ཡོ་བསྲང་བྱེད་དགོས་རེད་ཟེར་ན། ད་ག་རེ་བྱས་ནས་བྱེད་དགོས་ར། བྱེད་དགོས་ཡ་ཡོད་མ་རེད། ད་ད་ལྟའི་དུས་ཚོད་སླེབས་ཚར་དུས། ད་ལྟ་ང་ཚོ་འཛམ་བུ་གླིང་འདིའི་ཐོག་ལ་ཡོད་བསྡད་མཁན་གྱི་ཤུགས་ལྡན་བསྟེན་གསོལ་བྱེད་མཁན་དེ་གས་དེ། དངོས་གནས་དྲང་གནས་ད་ཉིན་རེ་ལ་ཉིན་རེ་ཡར་རྒྱས་འགྲོ་གི་ཡོད་རེད། ཚང་མས་མཐོང་ཆུང་ཡོད་བསྡད་པ་དེ་རེད། བོད་ཕྱི་ནང་གཉིས་རེད། དགོན་སྡེ་ཁག་རེད། འོ་ད་ག་ནང་བཞིན་ཚོགས་པ་སྐྱིད་སྡུག་ཁག་རེད། མི་སེར་ཁག་རེད། ད་ག་ཚོད་ཡར་རྒྱས་འགྲོ་གི་འདུག་མི་མི་རེ་ངོ་རེ་ལ་སེམས་ཤུགས་ག་ཚོད་ཅིག་འདུག་ད་ནི་སྤུ་གུ་ཆུང་ཆུང་ཡན་ཆད་ལ་ཡ་དེ་ནས་སེམས་ཤུགས་དང་སོ་སོ་གི་འཇོན་ཚོད་དཔའ་ཚོད་ག་ཚོད་ཅིག་སེམས་ཤུགས་བྱས་ནས་བྱས་ཡོང་གི་འདུག་དེ་ག་དེ་ལ་ང་ཚོ་ཚོགས་པ་ཅིག་ངོས་ནས་མ་ཁྱེད་རང་འདི་བྱེད་དགོས་རེད། འདི་བྱེད་དགོས་རེད། ང་ཚོས་བཀའ་བཏང་མཁན་ཡོད་མ་རེད། སུ་གང་ཅིག་འགྲོ་སོང་བཏང་མཁན་ཡོད་མ་རེད། སོ་སོ་སོ་མ་སྐུལ་དང་བླངས་བྱས་ནས་སོ་སོས་འགྲོ་སོང་དང་། སོ་སོས་དཀའ་ལས་བརྒྱབ། མི་མི་རེ་ངོ་རེ་གིས་བྱས་ཡོང་དགོས་རེད། དེ་བྱས་པ་ལ་བརྟེན་ནས་ད་ལྟ་ང་ཚོ་འཛམ་བུ་གླིང་འདིའི་ཐོག་ལ་ཡ་ད་ཤུགས་ལྡན་བསྟེན་གསོལ་བྱེད་མཁན་ཟེར་མཁན་དེ་ད་ནམ་མཁའི་ཉི་མ་ནང་བཞིན་ཆགས་བསྡད་ཡོད་རེད། དེ་ཆགས་དགོས་ཡ་དེ། འདི་ང་རང་ཚོའི་ངོས་ནས་བརྟན་པོ་བྱས་ནས་བསྡད་ཐུབ་པ་ཅིག་དང་། རང་ཚུགས་མ་ཤོར་བ་བྱས་ནས་བསྡད་ཐུབ་པ་ཅིག་དང་། ང་ཚོ་ལ་ལམ་ནོར་མེད་པ་ཅིག་དང་། ད་ལྟའི་ཆ་ལ་ཡིན་ན་མེད། འདས་པའི་ལོ་རྒྱུས་ཀྱི་ནང་ལ་ཆ་བཞག་པ་ཡིན་ན་ནི་ལམ་ནོར་དོགས་གཞི་བྱེད་དགོས་ཞིག་མེད། འདས་པའི་ལོ་རྒྱུས་ལ་ཆ་བཞག་པ་ཡིན་ན་ཡང་ཨ་ནི་ཤུགས་ལྡན་བསྟེན་གསོལ་བྱེད་མཁན་གྱི་ད་ང་ཚོ་མི་སྣ་དེ་གས་དེ་གི་བོད་བསྟན་པ་ཆབ་སྲིད་ལ་ཡ་ག་ཚོད་ཅིག་ཞབས་འདེགས་བསྒྲུབས་ཡོད་ར། ག་ཚོད་ཅིག་ཕན་ཐོགས་བྱས་ཡོད་ར། ག་ཚོད་ཅིག་བློས་བཏང་བྱས་ཡོད་ར། རེད་བ། ཨ་ནི་འདས་པའི་ལོ་རྒྱུས་ཆ་བཞག་ན་དེ་འདྲ་ཅིག་རེད། བོད་ནང་ལ་ཆ་བཞག་ན་དེ་འདྲ་ཅིག་རེད། ཕྱིས་སུ་རྒྱ་གར་ལ་སླེབས་པ་ཡིན་ན་ད་ག་རེད། ཤུགས་ལྡན་བསྟེན་གསོལ་བྱེད་མཁན་དེ་གས་དེ་གས་མ་རྐང་བཙུགས་ནས། ཨ་ནི་བོད་བསྟན་པ་ཆབ་སྲིད་ལ་ཡ་ལུས་ངག་ཡིད་གསུམ་གྱི་སྒོ་ནས་ཞབས་འདེགས་བསྒྲུབས་ཡོད་རེད། དཔེར་ན་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་གདན་འདྲེན་ཞུ་ཡག་ཚུན་ཆད་ནས་ཞབས་སོར་འཁོད་ཐུབ་ཡ་དེ་ཡང་གཙོ་བོ་དེ་ནང་ལ་ཡ་དཀའ་ལས་རྒྱག་མཁན་མང་ཆེ་བ་ཅིག་ད་ཤུགས་ལྡན་བསྟེན་གསོལ་བྱེད་མཁན་རྐྱང་རྐྱང་རེད་འདུག་ག་ད་ཡོད་དོ་མེད་དོ་སྐབས་དེ་དུས་ཙམ་གྱི་ད་བྱས་རྗེས་ཆེ་ཤོས་དེ་ཆུ་བཞི་སྒང་དྲུག་རེད། ཆུ་བཞི་སྒང་དྲུག་འགོ་ཁྲིད་ད་ཡོད་དོ་མེད་དོ་ཨ་འབྲུག་མགོན་པོ་བཀྲ་ཤིས་རེད། ཨ་འབྲུག་མགོན་པོ་བཀྲ་ཤིས་ཤུགས་ལྡན་གྱི་ད་རེད་བ། ཨ་ནི་བསྟེན་གསོལ་བྱེད་མཁན་ཡིན་མིན་དེ་ད་ད་ལྟ་འདི་ལི་ཐང་ཨ་ཐང་གི་གཅིག་དང་གཉིས་ཀྱི་འགྲེལ་བཤད་སྐྱོན་གྱི་འདུག་བ། ངས་རྒྱབ་མི་དགོས། དེ་དང་དེས་མཚོན་པའི་ད་འདི་ན་མ་རེ་རེ་བྱས་ནས་འགྲེལ་བཤད་རྒྱབ་ཚོད་ཡོད་མ་རེད། དེ་དང་དེས་མཚོན་པའི་བོད་བསྟན་པ་ཆབ་སྲིད་ལ་ཡང་ད་ལྟ་བར་དུ་ལ་ཞབས་འདེགས་བསྒྲུབས་བཞག་པ་ཅིག་དང་། བོད་བསྟན་པ་ཆབ་སྲིད་ལ་ཕན་ཐོགས་བྱས་བཞག་པ་ཅིག་དང་། བོད་མི་མང་ལ་ཕན་ཐོགས་བཞག་པ་ཅིག་མ་གཏོགས་ཅིག་ལ་ཡང་གནོད་སྐྱེལ་བཞག་པ་ཅིག་དང་ལམ་ནོར་དོགས་གཞི་བྱེད་དགོས་པ་ཅིག་རྩ་བ་ཉིད་ནས་བྱུང་ཡོད་མ་རེད། འདས་པའི་ལོ་རྒྱུས་ཆ་ལ་ཡིན་ན་ད་ག་རེད། ད་ལྟའི་ཆ་ལ་ཡིན་ན་ད་ག་རེད། རེད་བ། ད་ལྟའི་ཆ་ལ་ཡིན་ན་ད་ག་རེད། དེ་འདྲ་ཡིན་དུས་ཙང་གི་ང་ཚོས་ཤུགས་ལྡན་བསྟེན་གསོལ་བྱེད་མཁན་དེ་ངོས་ནས་སོ་སོ་ཤུགས་ལྡན་བསྟེན་བསྡད་པ་དེ་སོ་སོ་སྒེར་གྱི་ཆོས་ཅིག་རེད། ཁོ་ལ་འགྱུར་བ་བཏང་ཡ་ཡོད་མ་རེད་མ་གཏོགས་ཅིག་ལ་དེ་མ་ཡིན་པའི་ང་ཚོའི་ངོས་ནས་ད་ག་ཟེར་དགོས་རེད། ལམ་ནོར་དོགས་གཞི་བྱེད་ཡ་ཅིག་དང་ཨ་ནི་བོད་ནོར་འཁྲུལ་ཡོ་བསྲང་བྱེད་དགོས་ཡ་ཅིག་རྩ་བ་ཉིད་ནས་མེད་ཟེར་ནས་ཚིག་ཐག་ཆོད་པོ་བྱས་བྱས་ཨ་ནི་གསལ་པོ་བྱས་ནས་ཞུ་ཡ་ཡི་དེ་ཡིན། བྱས་ཙང་དེ་གོང་ལ་ཞུས་པ་ནང་བཞིན་རེད་ད། ལམ་ནོར་དོགས་གཞི་ཅང་ནོར་འཁྲུལ་ཡོ་བསྲང་བྱེད་དགོས་ཀྱི་ཡོད་ན་ཁྱེད་རང་ཚོ་བྱེད་རོགས་བྱེད། ཁྱེད་རང་ཚོ་ངོས་ནས་བྱེད་རོགས་བྱེད། རེད་བ། དགྲ་ག་ཚོད་འདུག་དེ་གས་དེ་ཚོ་གཉེར་བཟོས། རྙོག་དྲ་ཆེ་བ་དེ་ཆུང་བ་བཟོས། ཆུང་བ་དེ་མེད་པ་བཟོས། དེ་འདྲའི་གུ་ཡངས་ཀྱི་བསམ་བློ་ཞིག་བཏང་བྱས་ཨ་ནི་བོད་མི་མང་དེ་ཚོ་ཅིག་རུག་རུག་ཅིག་བཟོ་ཐུབ་ན་ང་ཚོའི་ངོས་ནས་ཡིན་ན་དེ་དེ་བཞིན་གྱི་བསམ་བློ་བཏང་ཡ་ཡོད་རེད། ང་ཚོ་གཅིག་བྱས་ན་ལག་པ་མཉམ་རུབ་བཏང་ཡ་ཅིག་ཡོང་མི་སྲིད་པ་མ་རེད། ཡིན་ན་ཡང་ད་ལྟའི་ཁྱེད་རང་ཚོ་གི་གནང་སྟངས་དང་བྱེད་སྟངས་དང་བཤད་སྟངས་དེ་ལ་བལྟས་ན་ང་ཚོ་དུས་ནམ་ཡང་ཡོང་མི་སྲིད་པ་རེད་ཅིག་རེད། འོ་དེ་འདྲ་ཅིག་ཡིན། དེ་འདྲ་ཡིན་དུས་ཙང་ག་དེ་ད་དེ་ཚང་མས་ཐུགས་ལ་བཞག་རོགས་བྱེད་ཟེར་ནས་གསལ་པོ་བྱས་ནས་ཞུ་ཡ་དེ་ཡིན། རྒན་དགེ་བཤེས་ལགས་དང་ཨ་ནི་ང་རང་ཚོ་རྡོ་རྗེ་སྤུན་གྲོགས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ང་རང་ལ་དྲི་བ་གཅིག་བཏང་ཡ་ཡོད། དྲི་བ་གཅིག་དེ། དམིགས་བསལ་གྱི་ད་2017གྱི་སྤྱི་ཟླ་9པ་ཏ་རིག་16དེ་ལ་ང་ཚོ་སྐད་འབོད་མཐའ་མ་འདྲ་བོ་དེ་བརྒྱབ་པ་རེད། ཨ་ནི་ངའི་དྲི་བ་དེ་རྒན་ལགས་ལ་ད་ཡང་བསྐྱར་སྐད་འབོད་རྒྱག་ཡ་གི་འཆར་གཞི་ཡོད་ཡིན་ན། འོ་དེ་རྒན་ལགས་ལ་དྲི་བ་ཞིག་བཏང་ཡ་ཡིན། དེ་ད་ལོ་སྔ་མ་ཅིག་2017གྱི་རེད་བ། 2017གྱི་སྤྱི་ཟླ་9པའི་ཏ་རིག་16ལ་བརྒྱབ་པ་རེད། ད་དེ་སྐབས་སུ་ཨ་ནི་རྡོ་རྗེ་སྤུན་གྲོགས་མང་པོ་ཅིག་གིས་མཉམ་ཞུགས་བྱས་པ་ལ་བརྟེན་ནས་གྲུབ་འབྲས་ཡག་པོ་ཞེ་དྲག་ཐོན་ཡོད་རེད། རེད། དེ་ཡིན་ན་དེའི་རྗེས་སུ་ད་ལྟ་བར་དུ་ལ་ད་ང་ཚོས་བདེན་པ་ར་སྤྲོད་ལས་འགུལ་བྱེད་ཡ་དང་ད་ག་ནང་བཞིན་དམངས་ཁྲོད་ཁ་གཏད་ཐོག་ལ་སྐད་ཆ་བཤད་ཡ་དང་དེ་འདྲས་ ཏོག་ཙམ་ཉུང་ཉུང་འདྲ་ཞིག་ཆགས་པ་རེད། ཡིན་ན་ཡང་ད་མ་འོངས་པ་ལ་ག་རེ་བྱེད་ཀྱི་རེད་པས་ཁྱེད་རང་དྲི་བ་དེ་བཏང་པ་ཡིན་དུས། ད་དེ་མ་འོངས་པ་ལ་གང་འདྲ་བྱེད་དགོས་མ་དགོས་དེ་ད་ལྟ་ང་ཚོ་ཐག་ཆོད་ནས་གསལ་པོ་ཞུ་ཐུབ་ཡ་ཞིག་མི་འདུག་ག་རེ་ཟེར་ན། ད་ད་དུང་མུ་མཐུད་ནས་བོད་ཡུལ་གྱར་སྲིད་གཞུང་ཡིན་ན་རེད། ད་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་ངོས་ནས་ཡིན་ན་རེད། ད་དུང་ང་ཚོ་མུ་མཐུད་ནས་ཨ་ནི་ང་ཚོའི་རང་དབང་དང་ང་ཚོའི་ཐོབ་ཐང་ལ་ཡང་རྡོག་རོལ་བཏང་ཡོང་གི་ཡོད་ན། ང་ཚོས་བདེན་པ་ར་སྤྲོད་བྱེད་དགོས་ཀྱི་ཡོད་ན་འདྲ། ང་ཚོས་ངོ་རྒོལ་མཐའ་གཅིག་ཏུ་བྱེད་ཀྱི་ཡིན་བྱས་བྱས། ང་ཚོ་ཨ་ནི་གཞུང་མཐུན་ཚོགས་པའི་རྒྱལ་ཡོངས་གཞུང་མཐུན་ཚོགས་པའི་ཨ་ནི་གྲོས་གཞི་གྲོས་ཆོད་ནང་ལ་གཏན་འབེབས་ཟིན་ཚར་རེད། དེ་འདྲ་ཡིན་དུས་ཙང་གི་དེ་ང་ཚོ་བྱེད་དགོས་མ་དགོས་དེ་ཁོང་ཚོའི་བྱེད་སྟངས་ལ་ལྟ་རྒྱུ་རེད། ཁོང་ཚོའི་བྱེད་སྟངས་དེ་འདྲ་བྱས་པ་ཡིན་ན་ང་ཚོའི་ངོས་ནས་ཨ་ནི་བདེན་པ་ར་སྤྲོད་བྱེད་ཀྱི་ཡིན་ཟེར་ནས་ད་གྲོས་ཆོད་བཞག་ཡོད་རེད། དེ་འོ་དེ་རེད། ཨོ་ད་བཀྲ་ཤིས་བདེ་ལེགས། ད་ང་རང་ནི་ད་རིང་ཨ་ནི་ཡོ་རོབ་ཕྱོགས་མཐུན་ཚོགས་པ་གི་ད་ལྟ་ཡ་དམངས་ཁྲོད་ཁ་བརྡ་གི་དྲ་ལམ་གི་ཐོག་ནས་ད་ལྟ་ཡ་སྐད་ཆ་བཤད་ཡ་གི་གོ་སྐབས་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ང་རང་ཚོའི་ད་ལྟ་ཡ་རྒན་ལགས་ཀྱི་ད་ལྟ་ཡ་ག་རེ་ཟེར་ད་ལྟ་ཡ་ཞུ་འདི་ནས་མང་པོ་ཞེ་པོ་ཅིག་གསུངས་སོང་། དེ་འདྲའི་འདྲ་པོ་དཔེ་ཅིག་སོ་སོ་འདི་ལ་བསྡད་བསྡད་པ་ཡིན་ནའི། ཨ་ནི་ཚང་མ་ངེས་ཡ་རག་གོ་སྐབས་རག་པ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ལྟ་ང་རང་གི་ད་ལྟ་ཡ་སྤྱིར་བཏང་ང་ལ་གི་གང་ད་ལྟ་ཡ་སྔོན་མ་གི་འགྲོ་སྟངས་དང་སྒྲུང་འདྲ་པོ་དེ་འདྲའི་ཞེ་དྲག་ཞེ་དྲག་དེ་ཤེས་ཀྱི་མེད། ཡིན་པ་ཡིན་ན་ད་ཁ་སང་དེ་རིང་ང་རང་གི་མཐོང་ཚུལ་དེ་འདྲ་ཅིག་ཁ་ཤས་ཅིག་བཤད་དགོས་བསམ་སོང་བ། དེ་འདྲ་ཡིན་པ་ཡིན་དུས་ད་རྒན་གྱིས་ད་ལྟ་གསུངས་སོང་བ། ང་ཚོ་འདི་ལ་ད་ཁོ་རང་ཚོ་གི་ད་ལྟ་ཡང་ང་ཚོ་ད་ལྟ་ཡ་རྫོགས་སྐུ་མ་བཞག་པ་བྱས་ནས་ཨ་ནི་རྟག་པ་ཅིག་ལབ་བསྡད་པ་ཡིན་ན་ང་རང་ཚོ་གི་ད་ལྟ་ད་སྐད་འབོད་རྒྱག་ཡག་གི་འགོ་དེ་བཙུགས་ཀྱི་ཡིན། འོ་དེ་འདྲའི་འདྲ་པོ་ཅིག་ཡིན་ན་ང་རང་སེམས་པ་ལ་དཔེ་དགའ་པོ་བྱུང་། ང་ཚོའི་ད་ལྟ་ཡ་ཡོ་རོབ་ནང་ལོགས་ལ་འདྲ་པོ་ཅིག་ཡིན་པ་ཡིན་ནའི། རྡོ་རྗེ་སྤུན་གྲོགས་ཟེར་ཡ་དེ་དངོས་གནས་བརྒྱ་ཕྲག་མང་པོ་ཅིག་ཡོད་དེ་རེད། དེ་འདྲ་ཡིན་པ་ཡིན་དུས་ང་རང་ཚོ་གི་ནང་ལོགས་ལ་ཨ་ནི་ཤེས་ཡོན་ཡོད་མཁན་ཡོད་རེད། ག་རེ་གཅིག་གི་ཁྲིམས་ཤེས་མཁན་ཡོད་རེད། ག་རེ་གཅིག་གི་ཐོག་ནས་ཡིན་པ་ཡིན་ན་ང་རང་ཚོ་ལ་མི་ཡོད་བསྡད་པ་རེད། ཡིན་པ་ཡིན་ན་ད་ལྟ་མ་གཏོགས་ང་ཚོས་ཀྱི་དེ་བྱེད་མ་དགོས་ན་བསམ་ནས་ད། ཁོ་རང་ཚོས་ཀྱི་ད་ལྟ་ང་ཚོ་གི་སྐོར་ལ་ད་སྐད་ཆ་དེ་བཞག་བཞག་རོགས་བྱས་ན་ང་ཚོ་བོད་པ་དེ་ཚོ་ད་ང་ཚོ་ཏོག་ཙམ་ཕར་ལམ་ཁ་ནས་ཐུག་པ་ཡིན་ནའི་འོ་ད་ཡར་མར་ལ་བཀྲ་ཤིས་བདེ་ལེགས་དེ་འདྲའི་ལབ་ཡག་གི་འགོ་བཙུགས་ཀྱི་འདུག་བསམ་དུས་ད་ཡང་ཁོ་ཚོས་ཀྱི་ད་ལྟ་ཡ་རྙོག་དྲ་འདྲ་པོ་ཅིག་བཤད་བྱས་ཡར་ལངས། ད་ཁོ་ཚོ་ལ་ལས་ཀ་དེ་འདི་མ་གཏོགས་ཡོད་མ་རེད་བ་སྤྱིར་བཏང་། འོ་དེ་འདྲ་ཡིན་པ་ཡིན་དུས་ད་ཡང་ཡར་ལངས་ཡོང་གི་འདུག་བ། ད་ང་ཚོ་1996དང་གཅིག་2008གཉིས་ཀྱི་བར་ལ་རྙོག་དྲ་དེ་ཏོག་ཙམ་ད་2004ལྔ་རྙོག་དྲ་དེ་ཏོག་ཙམ་འཇམ་འཇམ་རུ་འདྲ་པོ་ཅིག་ད་ཅིག་ཕལ་ཆེར་མང་པོ་བཤད་མཁན་མེད་པ་འདྲ་པོ་ཅིག་ཆགས་རེད། ད་ང་འདྲ་པོ་ཡིན་ན་ང་རང་ལ་ཉམས་མྱོང་ཡོད། ག་རེ་ཟེར་བ་ཡིན་ན་2005དྲུག་ཙམ་མ་ང་རང་ད་ལྟ་ཡ་ཕྱི་རྒྱལ་ནང་སླེབས་ཚར་བ་ཡིན། དེ་ཡིན་པ་ཡིན་ན་བོད་པ་གི་སྤྱི་ཚོགས་ནང་ང་མང་པོ་འགྲོ་གི་ཡོད། ག་རེ་ཟེར་བ་ཡིན་ན་ད་ང་རང་ཚོ་དེ་དུས་ལོ་ཆུང་ཆུང་རེད། ཨ་ནི་ནས་བོད་པ་གི་སྤྱི་ཚོགས་ནང་ལོགས་དེ་འདྲ་ལ་འགྲོ་གི་ཡོད། ཨ་ནི་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་དུས་ཆེན་ལ་འགྲོ་གི་ཡོད། ག་དུས་ཅིག་ཡིན་པ་ཡིན་ནའི་ད་ཁོ་རང་ཚོ་གི་དངོས་གནས་རྒྱ་གར་ལ་ད་ལྟ་ཡ་སྤུ་གུ་སྐྱོ་པོ་དེ་འདྲ་ལ་རོགས་པ་བྱེད་ཀྱི་ཡིན། ཨ་ནི་ང་ཚོ་ཕ་གི་ལ་ད་ལྟ་ཡ་དགོང་དག་དེ་དགོང་ཚོགས་དེ་འདྲ་ལ་ཡོང་རོགས་གྱིས་ཟེར་དེ་འདྲ་ལབ་ཀྱི་ཡོད་རེད། ང་ཚོ་འགྲོ་གི་ཡོད་རེད་བ། སོ་སོ་གི་ད་མི་རིགས་གཅིག་པ་དེ་ཚོ་ལ་ཏོག་ཙམ་ཕན་ཐོགས་ན་བསམ་ནས། ད་2008ཀྱི་རྗེས་ལ་ད་ང་རང་གི་ད་གྲོགས་པོ་ཚང་མ་ག་རེ་ཟེར་དགོས་རེད་ད། གཅིག་ཁོ་ཚོ་གི་ཇག་པ་ཚོགས་པ་ཟེར་ནས་མི་འདུག་རྡ་རམ་ས་ལ་གི་ཚོགས་པ་དེ་འདྲ་གི་སྐད་ཆ་འདྲ་མི་འདྲ་བཤད། ད་གྲོགས་པོ་ཚང་མ་ནི་བརླག་ཚར་རེད། ཨ་ནི་སྤུན་ཀྱག་དེ་ཚོ་ནང་རྒྱག་རེས་ཤོར། སོ་སོ་ལ་འབྲེལ་བ་མེད་པ་བྱས། འོ་དེ་འདྲའི་འདྲ་པོ་མང་པོ་ཅིག་བཤད་ཡ་ཡོད། ཡིན་པ་ཡིན་ན་ད་ཁ་སང་དེ་རིང་ཁོ་ཚོ་གི་སྐད་ཆ་བཤད་ས་ལ་ལྟ་བསྡད་དུས། ཨ་ནི་ང་རང་ཚོའི་གི་ད་ལྟ་དངོས་གནས་ངན་ངན་དེ་ཚོའི་དངོས་གནས་འདྲ་སོ་ཁོ་ཚོ་ངོ་ཚ་མ་ཤེས་ན་ང་ཚོའི་ངན་ངན་དེ་འདྲའི་ངོ་ཚ་པོ་འདྲ་བོ་ཅིག་འདུག་བ། ད་ཁོ་ཚོའི་སྐད་ཆ་བཤད་སྟངས་འདི་ལ་ལྟ་ན་ཧ་ལམ་མ་ཅིག་ཞེ་པོ་ཅིག་འཇོན་མདོག་མདོག་བྱས་ནས་ལབ་གི་འདུག་བ། གྲོས་ཚོགས་ནང་ལོགས་ལ་ཁོ་ཚོ་ལ་ཆོས་དང་ཟང་ཟིང་གི་འབྲེལ་བ་བྱས་ཚར། ཁོ་ཚོ་ཕུད་ཚར་ཡིན་ལབ་ནས་ཞབས་འདྲེན་རེད་བ། འཛམ་བུ་གླིང་གི་ཁ་ཆེ་གི་རྒྱལ་ཁབ་དེ་ཚོ་སྡུག་ཅག་ཞེ་པོ་ཅིག་བརྩི་དགོས་རེད་དེ། སོ་སོ་གི་མི་རིགས་གཅིག་པ་ནང་ལོགས་ལ། ཁྱོད་ཁོ་ལ་འབྲེལ་བ་ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་ཆོག་གི་མེད་ཟེར་ནས་ཟ་ཡིག་རྒྱག་བཅུག་མཁན་སུ་ཡོད་རེད་ད། མི་འདུག་བ། བཙན་བྱོལ་གཞུང་ལབ་དགོས་ར་ད་དེ་མ་གཏོགས་མི་འདུག་བ། ད་ང་འདྲ་པོ་ཅིག་ཡིན་པ་ཡིན་ན་ང་རང་2018ལ་སོ་སོ་ད་ལྟ་ཡ་ཕ་ཡུལ་ལ་ནང་ལ་ལྟ་ག་ཕྱིན་བྱས་ཕ་མ་ལ་ལྟ་ག་ཕྱིན་བྱས་རྒྱ་ནག་ལ་འགྲོ་ཡག་གི་གོ་སྐབས་དེ་རག་སོང་། ང་རང་རྒྱ་ནག་ལ་འགྲོ་བ་ཡིན། ཕ་གི་ལ་འགྲོ་དུས་ཅི་སོ་སོའི་གི་དངོས་གནས་དྲང་སྲོང་སྐེ་ནང་པ་ད་ལྟ་ཡ་སྐེ་ནང་ལོགས་ལ་ད་ལྟ་རྡོ་རྗེ་ཤུགས་ལྡན་གྱི་སྐུ་པར་ཆེན་པོ་ཅིག་བཏགས་ནས་འགྲོ། ཕ་གི་ལ་འགྲོ་དེ་ཟ་ཁང་ནང་འགྲོ་ཡིན་ང་ཚོ། འོ་ཡ་མགྲོན་ཁང་ནང་འགྲོ་ཡི་མི་སུ་གཅིག་གིས་ཁྱེད་རང་ཤུགས་ལྡན་བསྟེན་མཁན་རེད་ཤག་འདི་ལ་ཡོང་ཆོག་གི་མ་རེད་ཟེར་མཁན་མི་འདུག་ད་ལྟ་ང་ཚོས་ད་ཅིག་ཞེ་པོ་ཅིག་བཤད། རྒྱ་ནག་ལ་གཅིག་གཅིག་གཅིག་ཡོད་མ་རེད། གཉིས་གཉིས་གཉིས་ཡོད་མ་རེད། ཅིག་འགྲོ་བ་མིའི་ཐོབ་ཐང་ཡོད་མ་རེད་ཞེ་པོ་ཅིག་བཤད་ཀྱི་འདུག་བ། རྡ་རམ་ས་ལ་གི་ཚོགས་པ་དེ་གིས་དེ་དངོས་གནས་དྲང་ས་ཁོ་ཚོ་ལ་བཤད་ཡག་གི་ཐོབ་ཐང་མི་འདུག་བསམ་གྱི་འདུག་ང་རང་གིས། ང་རང་ལ་ཉམས་མྱོང་རག་སོང་། བོད་ནང་འགྲོ་དུས་ཅིག་རྒྱ་ནག་ལ་སོ་སོའི་མི་རིགས་56ཡོད་རེད། ཁྱེད་རང་བོད་པ་རེད་ཟེར་མཁན་ཡོད་མ་རེད། རྒྱ་མི་རེད་ཟེར་མཁན་མི་འདུག་ང་ཚོའི་ཕ་གི་ལ་ཅིག་ཟ་ཁང་ནང་ཁ་ལག་བོད་པ་ཟ་ཁང་ཁ་ལག་ཟ་ག་འགྲོ་ནས་འདི་ཡོང་ཆོག་གི་མ་རེད་ཟེར་མཁན་མི་འདུག་སྤྱི་ཚོགས་ནང་ཡོང་ཆོག་གི་མ་རེད་ཟེར་མཁན་མི་འདུག་ཅིག་སོ་སོ་ག་པར་འགྲོ་འགྲོ་འདྲ་ཅིག་རེད་ཤག་ད་ལྟ་རྒྱ་མི་ལ་ཁག་ཞེ་པོ་ཅིག་བཏང་བསྡད་ཀྱི་འདུག་བ། དངོས་གནས་སོ་སོ་གི་ད་ལྟ་ཡ་རྡ་རམ་ས་ལ་ལ་ཚོགས་འདུ་གྲོས་ཚོགས་ནང་ལོགས་ལ་ད་ལྟ་མི་སུ་གཅིག་གིས་སྐད་ཆ་བཤད་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་སྐྱབས་མགོན་རིན་པོ་ཆེ་མི་ཚང་མ་གི་ཁ་ནས་འདི་བསྟན་བསྡད་ཀྱི་འདུག་བ། ད་དེ་འདྲའི་འདྲ་པོ་འདི་ལ་ང་དངོས་གནས་དྲང་ས་རྒྱལ་བ་རིན་པོ་ཆེ་ཁོ་རང་ལ་ཅིག་དད་པ་ཡོད་རེད་དེ་འདྲ་ངས་བསམ་གྱི་མེད། འོ་ད་དེ་འདྲའི་འདྲ་པོ་ཅིག་ཡིན། ད་ང་ཚོའི་ཡོ་རོབ་ནང་ལོགས་ན་འདྲ་པོ་ཅིག་ཡིན་པ་ཡིན་ན་ཡ། ང་ཚོ་ལ་མཐུན་རྐྱེན་ཚང་མ་ཚང་བསྡད་ཡོད་རེད། ད་ལྟ་ང་ཚོས་རྫོགས་སྐུ་མ་བཞག་པ་ཡིན་ན། ད་ང་རང་ཚོ་ཚང་མ་ཡ་གྲོས་བསྡུར་བྱས་ནས་ཡོ་རོབ་ལ་ཤུགས་ལྡན་ཚོགས་པ་ཡོད་རེད། འོ་ཡ་ད་ཡོ་རོབ་ས་ཆ་ག་ས་ག་ལ་སོ་སོའི་ད་ལྟ་ཡ་རྡོ་རྗེ་སྤུན་གྲོགས་ཀྱི་ཚོགས་པ་ཡོད་རེད། ཚོགས་པ་མང་པོ་ཡོད་རེད་བ། དེ་འདྲ་ཡིན་པ་ཡིན་དུས་ང་རང་ཚོ་གི་དངོས་གནས་དྲང་སྲོང་ཁོ་ཚོ་གི་ད་ལྟ་མུ་མཐུད་ནས་ང་ཚོ་ལ་དེ་འདྲ་གི་ཐུབ་ཚོད་བཏང་བ་ཡིན་ན། ད་ང་ཚོ་འཛམ་གླིང་རྒྱལ་སྤྱི་གི་དངོས་གནས་དྲང་སྲོང་ཡ། ཚོགས་འདུ་ཚོགས་ས་དེ་ལ་ང་ཚོ་གི་སྐད་འབོད་རྒྱག་ག་འགྲོ་དགོས་ཀྱི་འདུག་བས། ཨ་ནི་དེ་མེད་ན་ང་རང་ཚོ་གི་ཕ་གི་ལ་ཁྲིམས་ནང་འགྲོ་དགོས་མེད། ག་རེ་ཡིན་ན་ང་ཚོ་བྱེད་ཡ་ད། ད་བྱེད་དགོས་རེད་ལབ་དགོས་ད། འོ་དེ་འདྲ་ཡིན་པ་ཡིན་དུས་ད་ཅིག་གཞན་པ་མང་པོ་ཞིག་ཅིག་བཤད་ཡ་མེད། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ད་འདི་ལ་ང་ཚོ་ཡུ་རོབ་ཤུགས་ལྡན་ཚོགས་པའི་ད་སྐུ་རྙིང་པའི་རྒྱུན་ལས་ངོས་ནས་ཨ་ནི་འདི་ལ་ཉེ་བའི་ཆ་ལ་ནི་བཙན་བྱོལ་སྒྲིག་འཛུགས་ཀྱི་ད་ང་རང་ཚོ་ལ་ད་ག་ས་མི་ངན་ཁ་གཡོག་བྱས་བཞག་པ་དེ་ལ་ད་ང་རང་ཚོ་ཡུ་རོབ་མོ་ཊ་ཁ་ཐུག་སྐུ་རྙིང་པའི་རྒྱུན་ལས་ཐུན་མོང་ནས་ནི་འདི་ལ་གྲོས་བསྡུར་ཅིག་བྱས་བྱས་ནི་འདི་ལ་ད་ལྗགས་ལན་ཅིག་གནང་རོགས་གནང་ཟེར་ཏེ་ནི་རེ་སྐུལ་ཞུས་པ་ནང་བཞིན་གྱི་ནི་ང་རང་ཚོ་འདི་ལ་རྒན་བྱང་ཆུབ་རྒྱལ་མཚན་མཆོག་དང་ཨ་ནི་འདི་ལྷན་རྒྱས་ཚང་གཞོན་ནུ་མང་པོ་ཅིག་འདི་ལ་ཕེབས་ཡོད་རེད། ཨ་ནི་ཁོང་རང་ཚོ་གི་བཀའ་མོལ་གནང་མཁན་ཚང་མ་ལ་ནི་རྒྱུན་ལས་ཐུན་མོང་ནས་ནི་སྙིང་ཐག་པ་ནས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ང་རང་ཚོ་རྒྱུན་ལས་ཡུ་རོབ་ཤུགས་ལྡན་ཚོགས་པའི་ངོས་ནས་ཨ་ནི་མ་འོངས་པ་ཡིན་ན་ད་ག་རང་ད་ཁོ་རང་རྒན་རྣམ་པ་ཚོ་གིས་གསུངས་པ་ནང་བཞིན་བྱས་ནས་ང་རང་ཚོ་གི་ཡིན་ན་ཕྱག་ལས་ད་ག་རང་བྱེད་ཀྱི་ཡིན། ང་ཚོ་ཡིན་ན་ད་ཁོ་རང་ཚོ་གི་བྱེད་ཕྱོགས་དེ་ལ་ད་ལྟ་བ་ཡིན་ན་ད་ལྟ་དེང་དུས་ཀྱི་སྤྱི་ཚོགས་ནང་ལོགས་ཀྱི་ཡིན་ན་ཨ་ནི་རྒྱལ་ཁབ་ཡར་རྒྱས་ཅན་གྱི་རྒྱལ་ཁབ་དེ་ཚོ་ཡིན་ན་ད་དེང་དུས་མ་འོངས་པ་ལ་སློབ་སྦྱོང་གསར་པ་ག་རེ་འདུག་ཡང་སྟེང་གསར་པ་ག་རེ་སྦྱོང་དགོས་ཀྱི་འདུག་ཨ་ནི་ཚན་རིག་གི་འཕྲུལ་ཆས་གསར་པ་ག་རེ་བསྟེན་དགོས་ཀྱི་འདུག་སྒྱུ་འཕྲུལ་མཚོན་ཆ་གསར་པ་ག་ནས་བཟོ་དགོས་ཀྱི་འདུག་གི་བསམ་བློ་གི་སློབ་སྦྱོང་བྱེད་ཡག་གི་ལམ་དེ་ནང་མ་འགྲོ་བ་ཅིག་ཁོ་རང་ཚོ་གི་ག་དེ་ཡིན་ན་ད་བཤད་པ་དེ་ཆ་ཚང་ལོ་རྒྱུས་རྙིང་པ་ལ། རྒྱ་ཤ་གཏོང་གི་ཡར་འགྲོ་གི་དེ་ད་ལྟ་སྤྱི་ཚོགས་ནང་ལོགས་ལ་འབབ་ཁུལ་ཡོད་དེ་སྐད་ཆ་བཤད་དེ་ནས་འདི་ལ་དེ་དུས་སུ་མི་འདུག་ཟེར་ནས་སློབ་སྦྱོང་བསླབ་པ་རྙིང་པ་གཅིག་གི་ལས་ཀ་བྱེད་བསྡད་པ་སོང་ཙང་ང་རང་ཚོ་ཡང་ཡིན་ན་དེ་ལ་ད་འུ་ཐུག་ཞེ་ལོག་སོང་ཞུ་ཡ་ཡིན། ཨ་ནི་ང་རང་ཚོ་ཡིན་ན་མ་འོངས་པ་ད་ཁོ་རང་ཚོས་ག་རེ་གསུངས་པ་ཡིན་ན་འདྲ། ག་རེ་བྱས་པ་ཡིན་ན་འདྲ། ང་ཚོ་ཡིན་ན་ད་སློབ་སྦྱོང་གསར་པ་དང་བསླབ་པ་གསར་པ་ལ་རྗེས་སུ་འབྲངས་ཀྱི་འགྲོ་ཡ་རེད་མ་གཏོགས་པས་ད་བསླབ་པ་རྙིང་པ་དེ་ཚོའི་རྗེས་སུ་ད་འགྲོ་ཐུབ་ས་མ་རེད། ང་ཚོ་ཡུ་རོབ་ཤུགས་ལྡན་ཚོགས་པའི་གི་རྒྱུན་ལས་ཐུན་མོང་ནས་ནི་དེ་ནས་འགྲོ་ཅིག་ཞུ་འདོད་བྱུང་། ཨ་ནི་དེ་རིང་འདི་ལ་ཕེབས་མཁན་ཚང་མ་ལ་ནི་སྙིང་ཐག་པ་ནས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། བརྙན་འཕྲིན་དང་པོ་དེ་ཡིན། མ་འོངས་པ་ལ་མཇལ་ཡོང་ཞུ་ཡ་ཡིན།